ལྷན་རྒྱས་སྐུ་ཁམས་བཟང་། ང་ལས་རིམ་གཙོ་སྐྱོང་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། འདས་པའི་གི་གཟའ་འཁོར་གཅིག་གཉིས་ནང་ལ་ཡ་བོད་ནང་ནས་གནས་ཚུལ་མངོན་གསལ་ཆེ་བ་གཉིས་བྱུང་ཡོད་པའི་ནང་ནས་གཅིག་ཁམས་རྫ་ཆུ་ཁའི་གཏེར་ཁ་སྔོག་འདོན་ལས་གཞི་དང་འབྲེལ་བྱས་བོད་མི་80ཡས་མས་འཛིན་བཟུང་དང་མི་བདུན་ད་དུང་གར་སོང་ཆ་མེད་དུ་གྱུར་ཡོད་པ་མ་ཟད། དེ་བཞིན་དུ་བོད་ནང་གི་བླ་མ་དང་ཤེས་ཡོན་སློབ་གསོ་བ་གྲགས་ཅན་ཞིག་འཛིན་བཟུང་གིས་གར་སོང་ཆ་མེད་དུ་གྱུར་བ་དང་། ཁོང་གིས་ཆེད་འཛུགས་གནང་བའི་གི་མི་རིགས་ལས་རིགས་ལག་རྩལ་གྱི་སློབ་གྲྭ་གནས་སྐབས་སྒོ་བརྒྱབ་ཡོད་པ་ཆགས་ཡོད། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་ལ་ཡང་གོང་ཞུས་ཀྱི་གནས་ཚུལ་གཉིས་ཀྱི་རྒྱབ་ལྗོངས་དང་དེ་ཡི་མཚོན་དོན། ད་ག་ནང་བཞིན་འདིའི་གི་ཤུགས་རྐྱེན་བཅས་དང་འབྲེལ་ནས་ཞིབ་ཕྲ་གླེང་མོལ་ཞུ་གི་ཡིན། ཨ་ནི་གླེང་མོལ་འདིའི་ཆེད་དུ། འདི་ག་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ནང་ལ་ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་དང་ད་ག་ནང་བཞིན་ཨམ་སྙེ་མ་ཆེན་ཞིབ་འཇུག་ཁང་གི་འགན་འཛིན་མཁན་པོ་འཇུ་བསྟན་སྐྱོང་ལགས་གཉིས་གདན་ཞུ་གནང་ཡོད། རྣམ་པ་གཉིས་ད་རིང་ང་ཚོའི་ལས་རིམ་ཐོག་ཕེབས་པར་ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀའ་དྲིན་ཆེ། ད་ངེད་ཀྱི་དྲི་བ་དང་པོ་འདི་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཆགས་བསྡད་ཡོད། ད་ང་རང་ཚོའི་གི་འདས་པའི་བོད་ནང་གི་གནས་ཚུལ་ཉེ་ཤོས་འདི་ད་ལྟ་ཁམས་རྫ་ཆུ་ཁ་དང་འབྲེལ་བའི་ཐོག་ནས་ཆགས་བསྡད་ཀྱི་ཡོད་རེད། སོང་ཙང་། བསྟན་པ་རྒྱལ་མཚན་ལགས་ངོས་ནས་ད་ང་ཚོའི་གི་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་ཡ། ད་ལྟ་ཁམས་རྫ་ཆུ་ཁའི་ནང་གི་གཏེར་ཁ་སྔོག་འདོན་གྱི་ལས་གཞི་འདིའི་གི་རྒྱབ་ལྗོངས་རེད། ལྷག་པར་དུ་ཅིག་ས་གནས་མི་མང་ཚོས་ཀྱི་ལས་གཞི་འདི་ལ་ཡ་ངོ་རྒོལ་བྱེད་དགོས་པའི་གི་རྒྱུ་མཚན་དང་ད་ག་ནང་བཞིན་ཁོ་རང་ཚོ་ཅིག་འཛིན་བཟུང་མ་བྱས་པའི་གོང་ལ་ཡ་ཞི་རྒོལ་གནང་ཡ་འདི་ཅིག་ཉི་མ་ག་ཚོད་གོང་ནས་གནང་བསྡད་ཡོད་མེད་ཀྱི་རྒྱབ་ལྗོངས་ཅིག་ངོ་སྤྲོད་ཐུང་ཐུང་ཞིག་གནང་རོགས་གནང་ཞུ་ཡ་ཡིན། ལགས་རེད། བདེ་སྐྱིད་ལགས། ད་ད་ལྟའི་ཆ་ལ་བོད་ཁམས་རྫ་ཆུ་ཁ་ནང་ལོགས་ལ་སོལ་གཏེར་ཁ་སྔོག་འདོན་བྱས་པའི་དབང་གིས་ཨ་ནི་མི་མང་གིས་ངོ་རྒོལ་བརྒྱབ་བྱས་ཏེ་ཁྱེད་རང་གོང་དུ་གསུངས་པ་ནང་བཞིན་རེད། ཡུལ་མི་80ལྷག་ཙམ་ཞིག་འཛིན་བཟུང་བྱས་པ་དང་ད་ལྟའི་ཆ་ལ་མི་བདུན་གར་སོང་ཆ་མེད་བྱས་བསྡད་པའི་གནས་ཚུལ་ཐབས་སྡུག་པོ་ཞིག་དང་ཛ་དྲག་པོ་ཞིག་ཆགས་བསྡད་ཡོད་རེད། ད་དེའི་རྒྱབ་ལྗོངས་དེ་སྤྱིར་བཏང་ཁམས་རྫ་ཆུ་ཁ་དེ་སྤྱི་ཡོངས་ཀྱི་ས་ཆུ་བཟང་པོ་ཡོད་ས། ཨ་ནི་འབྲོག་ས་ཆེན་པོ་ཡིན་ས། ཨ་ནི་ཆུ་བོ་རྒྱུག་ས་གི་ཡུལ་ལུང་དཔེ་མི་སྲིད་ཀྱི་ཁོར་ཡུག་ཐོག་ནས་བཤད་པ་ཡིན་ན་གནད་འགག་ཆེན་པོ། བོད་མི་རིགས་ཀྱི་རིག་གཞུང་ཐོག་ནས་བཤད་ན་གནད་འགག་ཆེན་པོ། བོད་མི་རིགས་རང་ཉིད་ཀྱི་ཐོག་ནས་བཤད་པ་ཡིན་ན་དཔེ་མི་སྲིད་གནད་འགག་ཆེན་པོའི་ས་ཚིགས་ཆགས་བསྡད་རེད། ཨ་ནི་ས་ཚིགས་དེ་ལ་རྒྱ་ནག་གཞུང་གིས་དེ་སྔ་ནས་ལོ་མང་པོ་རིང་ལ་གཏེར་ཁ་སྔོག་འདོན་བྱེད་ཡག་གི་ཐབས་ཤེས་རབ་དང་རིམ་པ་བྱས་བསྡད་ཡོད་པ་དང་། གཏེར་ཁ་སྔོག་འདོན་གཞི་རྒྱ་ཆེན་པོ་བྱས་མ་ནས་ཡང་རྩ་ཙེ་ཙི་ཙི་ཡར་ཙེ་མར་ཙེ་བྱས་ནས་མི་མང་གི་འཚོ་བ་ལ་དཀའ་ངལ་བཟོས་བསྡད་པ་དང་། ཨ་ནི་འབྲོག་ས་ལ་བཙན་འཕྲོག་བྱེད་ཡག་དཀའ་ངལ་བཟོས་བསྡད་པ་དང་། དེ་འདྲའི་གནས་ཚུལ་མང་པོ་ཞིག་བྱུང་བསྡད་ཤག་ལྷག་པར་དུ་འདས་པའི་ལོ་གསུམ་བཞི་དེ་འདྲའི་ནང་ལོགས་ལ་བོད་པ་དེ་འདྲ་འཛིན་བཟུང་བྱས་བྱས་ལོ་གསུམ་བཞི་དེ་འདྲ་ཁྲིམས་ཐག་བཅད་བྱས་པ་དེ་འདྲའི་ཡང་གནས་ཚུལ་བྱུང་བསྡད་ཤག་ད་ག་ནང་བཞིན་གྱི་ས་ཆ་ད་ག་རང་ལ་ཡང་ཆུ་རགས་ཆེན་པོ་ཞིག་རྒྱག་ཡག་གི་གནས་ཚུལ་བྱུང་ཤག་དེ་འདྲའི་བྱས་དུས་ཁམས་རྫ་ཆུ་ཁ་ས་ཆ་དེ་ཨ་ནི་རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་བྱེད་ཡག་གི་ཐབས་ཤེས་རིམ་པ་བྱེད་ཡག་པ་ངེས་གསལ་དོད་པོ་རེད་འདུག་ལ། གཏེར་ཁ་སྔོག་འདོན་གཞི་རྒྱ་ཆེ་རུ་བཏང་ཡག་ཆེད་དུ་ཨ་ནི་གཞུང་ལམ་ཆེ་རུ་བཏང་ཡག་ཆུ་རགས་རྒྱག་ཡག་དེ་འདྲའི་ལས་གཞི་ཞིག་བྱེད་བསྡད་ཡོད་པ་དེ་གསལ་པོ་རེད། དེ་ཡིན་དུས་ཁམས་རྫ་ཆུ་ཁ་གི་ད་ལྟ་ས་ཆ་གཏེར་ཁ་སྔོག་འདོན་དེ་སོལ་ཁུག་ཟེར་དུས་ཁོ་སྤྱི་ཡོངས་ནས་གཏེར་ཁ་རིགས་ཕུན་སུམ་ཚོགས་པོ་ཡོད་ས་ཞིག་ཡིན་པ་ཡིན་དུས། རྒྱབ་ལྗོངས་ཐོག་ནས་རྒྱ་ནག་གཞུང་གིས་ད་དྲང་པོ་ཞུ་བ་ཡིན་ན་རྒྱ་ནག་གཞུང་གིས་ཐོག་མ་བོད་ལ་དབང་སྒྱུར་བྱས་ཁོ་རང་ཨ་ནི་མའོ་ཙེ་ཏུང་གིས་ལབ་པ་ནང་བཞིན་བོད་ས་རྒྱ་ཆེན་པོ་རེད། མི་ཉུང་ཉུང་རེད། གཏེར་ཁ་ཕུན་སུམ་ཚོགས་པོ་རེད། ང་ཚོ་འགྲོ་དགོས་ཟེར་བ་ནང་བཞིན་གཏེར་ཁ་སྔོག་འདོན་དེ་ཁོང་ཚོ་དམིགས་ཡུལ་གཙོ་བོ་ཆགས་བསྡད་ཡོད་རེད། དེ་ཡིན་ཙང་གཏེར་ཁ་སྔོག་ཡག་གི་ལམ་ཁ་ཡག་སྡུག་ཞིག་མ་ཐུབ་པས་གཏེར་ཁ་སྔོག་ཡག་གི་འཆར་གཞི་ཡག་པ་དེ་གསལ་པོ་རེད་ལ། ད་ལྟའི་ཆར་ད་ཛ་དྲག་བཏང་ཡག་དང་ཤུགས་ཆེར་བཏང་ཡག་གི་ཁོང་ཚོས་ཀྱི་ང་ཚོས་ག་ལ་བ་ད་འཛུགས་སྐྲུན་ཞིག་བྱེད་བསྡད་ཡོད་པ་དེ་དཔེ་གསལ་པོ་རེད། ཡང་རྒྱབ་ལྗོངས་དེ་འདྲའི་འདྲ་བོ་ཞིག་ཆགས་བསྡད་ཤག་འདུག་ལགས་སེ། ལགས་སེ། འདི་ནི་ངའི་དྲི་བ་འདི་འཇུ་བསྟན་སྐྱོང་ལགས་ཆགས་བསྡད་ཀྱི་ཡོད། འཇུ་བསྟན་སྐྱོང་ལགས་ལ་གཙོ་བོ་བཀའ་འདྲི་ཞུ་ཡས་འདི་ད་ལྟ་ཕ་ཡུལ་གཅིག་པ་ཡིན་པ་སྨིན་ཐང་དགོན་འོད་གསལ་ཐེག་མཆོག་གླིང་གི་དགོན་བདག་མཆོག་སྤྲུལ་རྡོ་རྗེ་བརྟན་ལྟ་བུ་མཚོན་པ་ཡིན་ན། ཁོང་རྒྱ་ནག་གཞུང་གིས་འཛིན་བཟུང་བྱས་བྱས་ད་ད་རེས་བར་དུ་ཉི་མ་20ལྷག་ཙམ་འགྲོ་བསྡད་ཀྱི་འདུག་སོང་ཙང་རྩ་བའི་ཁོང་ཅིག་སུ་ཡིན་མིན་དང་རེད་བ། ད་ལྟ་མཆོག་སྤྲུལ་རྡོ་རྗེ་བརྟན་སུ་ཡིན་མིན་དང་ད་ག་ནང་བཞིན་ཁོང་གིས་ཡང་ཨ་མདོ་ནང་ལོགས་ལ་ཡ་ང་རང་ཚོ་ནང་པའི་གི་ཆོས་རེད། ད་ག་ནང་བཞིན་ཤེས་རིག་གི་ཅིག་ལས་དོན་ནང་ལོགས་ལ་ཡ་གོ་གནས་ག་ཚོད་འདྲ་བོ་ཅིག་ག་རེ་འདྲ་བོ་ཅིག་བཟུང་བསྡད་ཡོད་རེད། འདི་ངོ་སྤྲོད་ཅིག་ཐུང་ཐུང་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་ང་ཚོའི་གི་བླ་མ་ཨ་ནི་སྤྲུལ་སྐུ་རྡོ་རྗེ་བརྟན་ལབ་ཡ་དེ་སྤྱིར་བཏང་གི་ང་ཚོ་མགོ་ལོག་གཅིག་སྒྲིལ་ཨ་ནི་སྨིན་ཐང་ཟེར་ཡ་དེ་ས་ཆ་དེ་གི་རེད། ང་ཚོ་དགོན་པ་འདྲ་བོ་ཅིག་ན་ད་ལྟ་འདི་གོང་དུ་ཁྱོད་རང་གསུངས་པ་ནང་བཞིན་གི་འོད་གསལ་ཐེག་མཆོག་གླིང་ཟེར་ཡ་དེ་རེད། ད་སྤྲུལ་སྐུ་རྡོ་རྗེ་བརྟན་འདྲ་བོ་ཅིག་ན་ད་ལྟ་འདྲ་བོ་ཅིག་ན་ཕལ་ཆེར་དགུང་ལོ་58ཕལ་ཆེར་དེ་འདྲ་ཅིག་ལ་ཕེབས་ཡོད་རེད་བསམ་གི་འདུག་འོ་དེ་འདྲའི་འདྲ་བོ་ཅིག་རེད། ཨ་ནི་ད་ཁོང་འདྲ་བོ་ཅིག་ན་ད་ང་ཚོ་གི་སྨིན་ཐང་དགོན་པ་གི་ད་ལྟ་དགོན་བདག་ཡིན་པ་ཙམ་དུ་མ་ཟད་ཀི་ཨ་ནི་ང་ཚོ་ས་གནས་ལ་ཡིན་ན་ད། ཕལ་ཆེར་99གྲངས་ནས་བཟུང་སྟེ་ད་ལྟ་བར་དུ་ད་སློབ་གྲྭ་ཆེ་ཆུང་མང་པོ་ལ་ཅིག་མཐུན་རྐྱེན་འདྲ་བོ་སྦྱར། སློབ་གྲྭ་བཙུགས། སློབ་གསོ་གི་སྒང་ལ་ད་གང་ལྟར་ཕྱག་ལས་དཔེ་མང་པོ་ཅིག་གནང་ཡོད་རེད། ད་དེ་ ལྷག་པར་དུ་ཡིན་ན་ད་ལྟ་མི་རིགས་ལས་རིགས་ལག་རྩལ་སློབ་གྲྭ་ཟེར་ཡ་དེ་འདྲ་ཞིག་ན་ད་ལྟ་སློབ་མ་ཡང་ཧ་ཅང་མང་པོ་ཡོད། ཨ་ནི་སློབ་གྲྭ་ནང་ལ་ཡིན་ན་ཡང་ཅིག་བོད་ཀྱི་ཅིག་གོམས་གཤིས་དང་རིག་གཞུང་དང་ཨ་ནི་སྲོལ་རྒྱུན་ད་དེ་ཚོ་གི་སློབ་སྦྱོང་དེ་ཤུགས་ཆེན་པོ་བྱེད་ཀྱི་ཡོད། ཨ་ནི་ས་གནས་འདྲ་ཅིག་ཡིན་ནའང་ད་ལྟ་ང་ཚོ་ཡོད་ས་ཆ་དེ་སྤྱིར་བཏང་ད་ང་ཚོ་སྨིན་ཐང་ལ་དེ་ས་ཆེན་པོ་དེ་འདྲ་ཅིག་མ་རེད་དེ། སྤྱིར་བཏང་གི་ས་གནས་ཀྱི་འདྲ་ཅིག་ཡིན་ན་ས་དེ་ཚོ་གནད་འགག་ཆེན་པོ་ཅིག་ལ་ཆགས་འདུག་ཡོད་རེད་བསམ་གྱི་འདུག་ག་རེ་ལབ་ན་སོང་ན་མར་སོང་ན་ནི་ཀན་སུའུ་ཞིང་ཆེན་དང་འབྲེལ་འདུག་ཡོད། ཚུར་ན་མཚོ་སྔོན་ཞིང་ཆེན་དང་འབྲེལ་འདུག་ཡོད། ཕར་ཚུར་ཡོང་ན་ནི་སི་ཁྲོན་ཞིང་ཆེན་དང་འབྲེལ་འདུག་ཡོད་ས་གི། ང་ཚོ་ཞིང་ཆེན་གསུམ་གི་ནི་ད་དེང་སང་རྒྱ་ནག་གི་དབྱེ་བགོས་བྱེད་སྟངས་གི་ས་ཆ་གི་དབང་དུ་བྱས་ན་ནི་ཞིང་ཆེན་གསུམ་གི་ས་མཚམས་ལ་ཐེབས་འདུག་ཡོད་དུས། ས་ཆ་དེ་ལ་ནི་མི་རིགས་ལས་རིགས་ལག་རྩལ་སློབ་གྲྭ་ཅིག་དེ་ནི་སློབ་གྲྭ་དེ་དུས་སུ་ཤུགས་རྐྱེན་འདྲ་བོ་དང་སློབ་མ་དེ་ཚོ་སློབ་སྦྱོང་འདྲ་བོ་དེ་ཚོ་གང་ལ་གང་འཚམ་ཡག་པོ་ཐོན་ནས། ད་ལྟ་ཡིན་ན་དེའི་སློབ་གྲྭ་དེ་ནང་ཐོན་ཚར་རྒྱུ་གི་ནི་སློབ་མ་དེ་སྟོང་ཕྲག་ལྷག་ཅིག་དེ་འདྲ་ཐོན་ཚར་བ་སྐད་ཆ་འདུག་དེའི་ནང་ནས་ཡིན་ན་ཡང་ཅིག་སྤྱི་ཚོགས་ནང་ལ་གང་ལ་གང་འཚམ་གྱི་ཅིག་མང་ཡོད་རྒྱུ་དང་། ཅིག་སྒྱུ་རྩལ་བ་ཡིན་ན་རེད། རི་མོ་བ་ཡིན་ན་རེད། གང་ལྟར་ཅིག་རྩོམ་འབྲི་མཁན་ན་རེད། དེ་འདྲ་གང་ལ་གང་འཚམ་དེ་ཚོ་ཡག་པོ་མང་པོ་བྱུང་བཞག་པ་གི་དེ་འདྲ་ཅིག་རེད། ད་ཁོང་འདྲ་ཅིག་ན་ང་ཚོ་དགོན་པ་གི་དགོན་བདག་གི་སྤྲུལ་སྐུ་ཡིན་པ་དང་། ཨ་ནི་ང་ཚོ་སྡེ་བ་དང་དགོན་པ་དང་ཨ་ནི་ས་གནས་དང་དེ་ཚོ་ལ་ཅིག་དཔལ་འབྱོར་ཡིན་ན་རེད། ཅིག་སློབ་གསོ་ཡིན་ན་རེད། ཆོས་ལུགས་ཡིན་ན་རེད། གང་ཅིའི་ཐད་ནས་ད་གང་ལྟར་ཅིག་ཕལ་ཆེར་ད་ལོ་30་ལྷག་ཅིག་གི་བར་དུ་ཁོང་གིས་ནི་ཕྱག་ལས་མང་པོ་གནང་ནས། ད་གང་ལྟར་ས་གནས་མི་མང་གིས་ན་ཅིག་རེ་བ་ཆེན་པོ་ཡོད་ས། ཡིད་ཆེས་ཡོད་ས། ཕན་ཐོགས་ཆེན་པོ་ཡོད་པའི་དེ་འདྲའི་གི་ད་བླ་མ་རྩ་ཆེན་པོ་དེ་འདྲ་ཅིག་ཆགས་འདུག་ཡོད་རེད། ལགས། ད་ད་ལྟ་གོང་ལ་ཡ་འཇུ་བསྟན་སྐྱོན་ལགས་ཀྱིས་གསུངས་རེད། ད་ལྟ་མཆོག་སྤྲུལ་རྡོ་རྗེ་བརྟན་ལྟ་བུ་མཚོན་པ་ཡིན་ན། ད་ཁོ་རང་ད་ལྟ་མགོ་ལོག་ཁུལ་གྱི་རེད་བ། ཨ་ནི་ཅིག་དགོན་བདག་རེད། སྤྲུལ་སྐུ་ཆགས་ཡོད་མ་ཟད། ད་ད་ལྟ་མི་རིགས་ལས་རིགས་ལག་རྩལ་སློབ་གྲྭ་གསར་འཛུགས་གནང་མཁན་རེད། ད་ག་ནང་བཞིན་ཁོ་རང་འདྲ་བོ་ཡིན་པ་ཡིན་ན། ད་ལྟ་དམངས་གཙོ་དོ་དམ་ཁང་གི་འགན་འཛིན་རེད། ད་ག་ནང་བཞིན་ད་ལྟ་གཅིག་སྒྲིལ་རྫོང་སྲིད་གྲོས་ཀྱི་འགན་འཛིན་གཞོན་པ་སོགས་ཀྱི་ད་ཅིག་གལ་ཆེ་གི་ད་ལྟ་ལས་གནས་མང་དག་ཞིག་ཁོ་རང་བཞེས་བཞིན་པ་ཆགས་བསྡད་ཀྱི་འདུག་སོང་ཙང་གལ་ཆེན་གྱི་མི་དེ་འདྲའི་ཅིག་ཡང་གློ་བུར་ཐོལ་རྒྱག་གིས་རྒྱ་ནག་གཞུང་གིས་ད་ཅིག་འཛིན་བཟུང་བྱས་རྗེས་ད་ལྟའི་ཆ་ལ་ཡ་ད་ཅིག་གར་སོང་ཆ་མེད་དུ་གྱུར་ཡོད་དུས། འདི་གིས་ཁྱེད་རང་སྒེར་ལྟ་བུ་ལ་ཡ་ག་རེ་ཅིག་མཚོན་གྱི་འདུག་བས། ད་ང་ཚོས་བསམ་བློ་བཏང་ན་འདི་འདྲ་ཅིག་རེད། ད་ང་ཚོ་ད་ཚང་མ་གི་ཧ་གོ་གསལ་ལྟར་རེད། ད་ཉེ་བའི་ལོ་ཁ་ཤས་ཀྱི་ནང་ན་ཡིན་ན་ང་ཚོ་མགོ་ལོག་གི་ས་ཁུལ་འདྲ་བོ་ཅིག་ན་དཀའ་ངལ་རབ་དང་རིམ་པ་ཧ་ཅང་མང་པོ་ཅིག་འཕྲད་ཡོད་རེད། ད་དེ་དཀའ་ངལ་འཕྲད་ས་ཚང་མ་གི་རྒྱབ་ལྗོངས་ཕལ་ཆེར་གཅིག་པ་རེད། ག་རེ་ལབ་ན་དཔེ་དེ་ང་ཚོ་རྭ་རྒྱ་ཤེས་རིག་སློབ་གླིང་འདྲ་བོ་ཅིག་ཡིན་ན་ཡང་དེ་དཀའ་ངལ་ཅིག་ཆེན་པོ་ཅིག་འཕྲད་པ་རེད། ཨ་ནི་སང་ཧྲུའུ་སྟག་རྩེ་སློབ་གྲྭ་འདྲ་བོ་ཅིག་ཡིན་ན་ཡང་དཀའ་ངལ་ཆེན་པོ་ཅིག་འཕྲད་པ་རེད། ད་དེའི་རྗེས་ལ་སྤྲུལ་སྐུ་ཧུང་དཀར་རྡོ་རྗེའི་སྐོར་ཡིན་ན་ཡང་དཀའ་ངལ་ཆེན་པོ་ཅིག་འཕྲད། འདི་ཚོ་གི་རྒྱབ་ལྗོངས་དེ་ག་བ་ལ་ཐུག་གི་ཡོད་རེད་ལབ་དུས། དེ་ཤེས་ཡོན་སློབ་གསོ་གི་ཁ་ཕྱོགས་དེའི་སྒང་ལ་ཕལ་ཆེར་གལ་ཆེན་པོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ངས་ག་རེ་ལབ་ནི་འདི་རྣམ་པ་ཚང་མ་ལ་དཀའ་ངལ་འཕྲད་ས་གི་རྒྱུ་མཚན་འདི་ག་རེ་ལབ་དུས། ཁོང་རྣམ་པ་གི་ཕྱག་ལས་གནང་སྟངས་དེ་ཕལ་ཆེར་གཅིག་པ་འདྲ་བོ་ཅིག་རེད། བོད་ཀྱི་རིག་གཞུང་དང་སྲོལ་རྒྱུན་དང་ཆོས་ལུགས་འདི་ཚོ་དཔེ་དེ་རྒྱུན་འཛིན་དར་སྤེལ། ད་དེ་འདྲའི་གི་དེ་ཕྱག་ལས་མང་པོ་ཅིག་གནང་ཡོང་དུས། དེ་དེང་སང་གི་རྒྱ་ནག་གི་ད་ཅིག་བཅའ་སྡོད་སློབ་གྲྭ་ཟེར་ཡ་འདྲ་བོ་འདི་རིགས་ཀྱི་ཁོ་རང་ཚོ་སློབ་གསོ་གི་ཁ་ཕྱོགས་དེ་དང་ཏག་ཏག་ཅིག་འགྲོ་གི་མེད་དེ། ད་དེ་ཐབས་ཤེས་སྣ་ཚོགས་པའི་སྒོ་ནས་དེ་གི་ལམ་ལུགས་དེ་ད་མེད་པ་བཏང་ཡག་གི་གང་ལྟར་རྩིས་ཅིག་འཐེན་དགོས་དུས། ད་མི་ཁ་ཤས་བཀྲོངས་པ་རེད། ཁ་ཤས་སྒོ་བརྒྱབ་པ་རེད། ད་ཁ་ཤས་འཛིན་བཟུང་བྱས་རེད། འདིའི་རྒྱབ་ལོགས་དེ་ཁོང་ཚོས་གསལ་བཤད་མ་བྱས་རེད་མ་གཏོགས། དམིགས་ཡུལ་དེ་ཏན་ཏན་ང་ཚོའི་སློབ་གྲྭ་དེ་ཚོ་ད་སློབ་སྦྱོང་གི་ཁ་ཕྱོགས་དེ་ཚོ་དེ་ནུས་ཤུགས་དེ་ཚོ་རྩ་མེད་བཏང་ཡག་གི་དམིགས་ཡུལ་ཏན་ཏན་སོང་ཡོད་རེད་བསམ་གི་འདུག་ཡིན་ནའང་ད་ལྟ་ང་ཚོ་གིས་ད་གནས་ཚུལ་རྒྱུས་ལོན་བྱས་ཡ་ལྟར་ན། ད་ལྟ་སྤྲུལ་སྐུ་རྡོ་རྗེ་བརྟན་ལ་ནག་ཉེས་འདི་ཡིན་ཟེར་ཅིག་ད་ལྟ་བར་དུ་དཔེ་དེ་ཕྱི་ལོགས་ལ་ཡོངས་གྲགས་བྱས་ནས་ཕལ་ཆེར་གསལ་བོ་བྱས་ནས་བཤད་མེད་ཡ་འདྲ། ད་ལྟ་བར་དུ་ང་ཚོས་ཧ་གོ་ནོ་ཡིན་ན། ཁོང་ཚོ་གིས་བཤད་པ་ལྟར་ན་ག་རེ་ལབ་དུས། དེ་ནག་ཉེས་དེ་ཞིབ་འཇུག་ཞིབ་དཔྱད་བྱེད་བཞིན་པའི་སྒང་ཡིན་ཟེར་ཡ་འདྲ་ཅིག་མ་གཏོགས་པའི་གནད་དོན་འདི་འདྲ་ཅིག་གི་སྒང་ནས་ཟིན་བཞག་པ་རེད་ཟེར་ཅིག་གསལ་བཤད་བྱས་མི་འདུག་སྟེ། ང་རང་གི་དེ་བསམ་བློ་བཏང་ན། ད་ང་ཚོའི་ས་ཁུལ་ཡོངས་རྫོགས་ལ་དཀའ་ངལ་འཕྲད་སྟངས་དེ་ཡོངས་སུ་རྫོགས་པ་གཅིག་པ་རེད་ཟེར། གང་ལྟར་དཔེ་དེ་རྒྱ་ནག་གི་དམིགས་ཡུལ་དེ་ག་རེ་ལབ་དུས། ང་ཚོ་གི་རིག་གཞུང་དང་སྐད་ཡིག་དང་ད་གང་ལྟར་གོམས་གཤིས་དང་འདི་ཚང་མ་དཔེ་དེ་མེད་པ་བྱས་ནས། དཔེ་དེ་ཚང་མ་གུང་ཁྲན་ཏང་ཁ་ཕྱོགས་གཅིག་པ་གཅིག་རྐྱང་ལ་མ་བཟོ་ཡ་གི་དམིགས་ཡུལ་ལ་སུ་དེའི་འགལ་རྐྱེན་ཡོད་ན་དེ་མེད་པ་བཟོ་ཡ་དེའི་གི་ཆེད་དུ་འཛིན་བཟུང་བྱས་པ་རེད་བསམ་པའི་སེམས་ཀྱི་འདུག་ད་ཡིན་ན་ཡང་རྒྱ་ནག་གི་ཐབས་ཤེས་འདྲ་མི་འདྲ་ཡོད་རེད། ཨ་ནི་སྤྲུལ་སྐུ་རྡོ་རྗེ་བརྟན་ལ་ལྟ་ན་ནག་ཉེས་ག་རེ་བཙུགས་དང་མ་བཙུགས་ཟེར་དེ་ད་ལྟ་ང་ཚོ་ཧ་གོ་མི་འདུག་དེ་ཡོངས་གྲགས་ཁོང་ལ་ཅིག་ནོར་འཁྲུལ་འདྲ་བོ་དང་ནག་ཉེས་འདྲ་བོ་དང་རྒྱལ་ཁབ་ཀྱི་ཁྲིམས་དང་འགལ་བ་ཅིག་བཞག་རྒྱུ་དེ་འདྲ་ཅིག་ད་ལྟ་བར་དུ་ག་གེ་བྱུང་མྱོང་ཁོ་རང་ཡོད་ཁོ་རང་ཡོད་མ་རེད། དེ་ཅི་ཡོང་དུས་དེ་དམིགས་བསལ་གྱི་ནག་ཉེས་ཟེར་ངེས་ཡོད་རེད་བསམ་གྱི་མི་འདུག་ཁོ་རང་ཚོ་གི་དམིགས་ཡུལ་དེ་ཏན་ཏན་དེ་སོང་ནི་རེད་བསམ་ནས་ང་ཡིས་དེ་བསམ་གྱི་ཡོད། ལགས་སེ། ད་བསྟན་པ་རྒྱལ་མཚན་ལགས་ཡིན་པ་ཡིན་ན། ད་ལྟ་སྲིད་བྱུས་ཉམས་ཞིབ་ཁང་འགན་འཛིན་ཞུས་པ་རེད། ལྷག་པར་དུ་ད་ལོ་མང་པོ་ཡང་དུ་ཁོར་ཡུག་ཉམས་ཞིབ་པ་ཆགས་བསྡད་དུས། ད་ལྟ་མཆོག་སྤྲུལ་རྡོ་རྗེ་བརྟན་གྱི་གནས་སྟངས་འདྲ་བོ་བྱུང་ན། ཁོ་རང་ད་ཤེས་ཡོན་སློབ་གསོའི་ཐོག་ནས་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། སོང་ཙང་ཡང་ཁོ་རང་གློ་བུར་དུ་འཛིན་བཟུང་བྱས་པའི་གནས་ཚུལ་དེ་ཐོན་དུས། ཡང་འདི་སྒང་ལ་ཡ་རྣམ་ཚོའི་ངོས་ནས་དམིགས་བསལ་ཅིག་དོ་སྣང་འདྲ་བོ་ཞིག་དང་ག་རེ་བྱུང་སོང་། ལགས་རེད། ད་མཆོག་སྤྲུལ་རྡོ་རྗེ་བརྟན་དུ་ཟིན་ཡོང་དུས། ད་ལྟ་མཁན་པོ་འཇུ་བསྟན་སྐྱོན་གསུངས་པ་ནང་བཞིན་རེད། དེ་གི་ལམ་སང་ང་ཚོ་ལ་ག་རེ་སྟོན་དགོས་ལབ་ན། རྒྱ་ནག་གཞུང་གིས་ཨ་ནི་བོད་པའི་ནང་ཏོག་ཙམ་ནུས་པ་ཡོད་མཁན། སྤྱི་ཚོགས་ལ་ཞབས་ཞུ་སྒྲུབ་ཐུབ་མཁན། བོད་མི་རིགས་སྣེ་ཁྲིད་ཐུབ་མཁན་དེ་འདྲ་བྱུང་ན་ལམ་སང་མགོ་མ་བཅག་བསྡད་ཡ་དེ་བྱེད་ཀྱི་འདུག་བསམ་པའི་ཚོར་སྣང་ཤུགས་ཆེན་པོ་བྱུང་སོང་། དེ་ད་ལྟ་མཁན་པོ་གསུངས་པ་ནང་བཞིན། གཅིག་ནས་ཁོ་བོད་མི་རིགས་ཀྱི་ཤེས་ཡོན་ཐོག་ལ་ལས་ཀ་བྱེད་མཁན་དེ་ཚོ་རང་བཞིན་རྩ་མེད་བཟོ་ཡ་དང་། རྒྱ་ནག་ཁོ་རང་ཚོ་གི་ བོད་མི་ཡོངས་སུ་རྫོགས་པ་དེ་རྒྱ་རིགས་ལ་བསྒྱུར་ཡག་གི་ཐབས་ལམ་དེ་ལམ་དེ་ལ་འགྲོ་བཅུག་ཡག་དེ་རེད། གཉིས་དེ་ད་དབང་སྒྱུར་རིང་ལུགས་པ་གི་བྱ་བྱེད་རང་རེད། འདས་པའི་ལོ་རྒྱུས་ནང་བལྟས་པ་ཡིན་ན་དབང་སྒྱུར་རིང་ལུགས་པ་ག་འདྲས་ཤིག་སླེབས་པ་ཡིན་ན་དབང་སྒྱུར་ས་གི་ས་ཚིགས་དེ་གི་ནང་གི་མི་སྣ་དེ་ཚེ་མི་རིགས་དེ་ལ་ཤེས་ཡོན་གྱི་ཐོག་ནས་སྣེ་ཁྲིད་ཐུབ་མཁན། རིག་གཞུང་གི་ཐོག་ནས་སྣེ་ཁྲིད་ཐུབ་མཁན། སྤྱི་ཚོགས་དེ་ལ་ཡར་རྒྱས་དང་ལག་རྩལ་དང་ད་གང་ཅི་ས་གནས་དེ་གི་སྤྱི་ཚོགས་ལ་ཕན་ཐོགས་མཁན་མི་སྣ་ཞིག་བྱུང་ན་དེ་ག་ལེར་ནུས་མེད་བྱེད་ཡ་མེད་པ་བཟོ་ཡ། ཡང་ན་ཟིང་ནས་མེད་པ་བཟོ་ཡ། ཡང་ན་བཀྲོངས་ནས་མེད་པ་བཟོ་ཡ། ཡང་ན་གང་ཡོང་རུང་བའི་མིང་རྫུན་མ་ཞིག་ཐོག་ནས་ཁོ་རྩ་མེད་བཟོ་ཡ་དེ་དབང་སྒྱུར་རིང་ལུགས་པའི་བྱེད་སྟངས་རང་རེད། ད་དེ་ང་ཚོ་བོད་དེ་རྒྱ་ནག་གི་དབང་སྒྱུར་འོག་ལ་ཡོད་ཡིན་ཙང་། ད་ལྟའི་ཆ་ལ་རྒྱ་ནག་གཞུང་གིས་བོད་མི་རིགས་ཀྱི་ཁེ་ཕན་དང་བོད་མི་རིགས་ཀྱི་བདེ་དོན་དང་དེ་འདྲས་ལ་ཁོ་ཚོ་བསམ་བློ་མེད་པ་དེ། ད་ལྟའི་ཆ་ལ་ད་འདས་པའི་ད་ལོ་50་60་རིང་ལ་བོད་ནང་གི་དངོས་གནས་དྲང་གནས་ནུས་པ་ཡོད་མཁན་ཞབས་ཞུ་སྒྲུབ་ཐུབ་མཁན་ཤེས་ཡོན་རེད། རིག་གནས་རེད། ཚོང་རེད། གང་ཅིའི་ཐོག་ནས་ཡོད་ཀྱི་ཚང་མ་རིམ་པས་རྩ་མེད་བྱས་ཡོང་དུས། རྒྱ་ནག་གཞུང་གིས་བོད་མི་དེ་དགོས་ཀྱི་ཡོད་མ། ད་ཁོང་ཚོར་བོད་ཀྱི་གཏེར་ཁ་དེ་དགོས་ཀྱི་ཡོད་རེད། བོད་ཀྱི་ས་ཆ་དེ་དགོས་ཀྱི་ཡོད་རེད། བོད་དེ་དབང་བྱེད་ཀྱི་ཁོ་རང་ཚོ་མི་བཀྲམ་ཡག་དང་ཁོ་རང་ཚོ་གི་དཔལ་འབྱོར་ཁེ་ཕན་རག་དེ་མ་གཏོགས་པའི་བོད་པའི་ཆེད་དུ་མ་ཡིན་པ་དེ། ད་ནམ་རྒྱུན་ཁོང་ཚོས་བཤད་དེ་ཡོད་ར། བོད་བཅིངས་འགྲོལ་བཏང་ག་ལེན་ཟེར་ཡ་དེ་ཚོ་མ་ཡིན་པ། མཐའ་མའི་མཐའ་ཐུག་དེ། བོད་ནས་ཁེ་ཕན་ཚང་མ་ལེན་གྱི་རྒྱ་ནག་རང་ཉིད་སྟོབས་ཆེན་པོ་བཟོ་ཡ། རང་ཉིད་དཔལ་འབྱོར་དབང་ཆེན་པོ་བཟོ་ཡ་དེ་དམིགས་ཡུལ་དེ་ཡིན་པ། ད་འདི་གི་བྱེད་སྟངས་དེ་ཚོ་ནི་དཔེ་གསལ་བོ་བསྟན་གྱི་འདུག་བསམ་འདུག། ལགས་སོ། འདི་ནི་ངས་མུ་མཐུད་ནས་ད་ལྟ་བསྟན་པ་རྒྱལ་མཚན་ལ་འདི་ཅིག་བཀའ་འདྲི་ཞུ་ཡ། ད་ཁ་སང་རྣམ་པ་ཚོས་བསྟི་གནས་ཁང་གི་ངོས་ནས་ད་ལྟ་ཁམས་རྫ་ཆུ་ཁའི་གནད་དོན་དང་འབྲེལ་ནས་གསར་འགོད་གསལ་བསྒྲགས་ཅིག་སྐོང་ཚོགས་གནང་བའི་ཐོག་ནས། ད་ཅི་ཁམས་རྫ་ཆུ་ཁའི་གི་གཏེར་འདོན་ལས་གཞི་དང་འབྲེལ་བའི་ཐོག་ནས་སྤྱི་ཟླ་11་ནས་བྱས་རྗེས་ད་ཁྱོན་མི་80་ཡས་མས་ཅིག་ཏུ་འཛིན་བཟུང་བྱས་པའི་ཁྲོད་ནས་ཁག་ཅིག་ད་དུ་གློད་གྲོལ་བཏང་བྱས། ད་སྐབས་དེ་དུས་ཅིག་རྣམ་པ་ཚོས་ཀྱི་གནས་ཚུལ་གསར་ཤོས་ཧ་གོ་ཡ་འདི་མི་བདུན་ད་དུང་ཡིན་ནའི་གར་སོང་ཆ་མེད་དུ་གྱུར་ཡོད་པ་དེ་འདྲ་ཅིག་གསུངས་གནང་ཡོད་རེད། ད་འདིའི་གི་གནས་སྟངས་འདི་ག་བ་འགྲོ་ཞིག་སླེབས་ཡོད་ན་ཁོ་རང་ཚོ་སྒང་ལ་ཡ་གནས་ཚུལ་གསར་པ་གས་མཁྱེན་རྟོགས་བྱུང་སོང་བས་ལན་ཅིག་བཀའ་འདྲི་ཞུ་ཡ་ཡིན། ལགས་རེད། ད་ད་ལྟའི་ཆ་ལ་གནས་ཚུལ་ཡོང་ཁུངས་འདྲ་མི་འདྲ་མང་པོ་ཞིག་ཡོད་བསྡད་པ་རེད། ང་ཚོ་སྤྱིར་བཏང་བདེ་སྲུང་དང་དྲིལ་བསྒྲགས་དང་མང་པོ་ཞིག་བརྒྱུད་ནས་དེ་བྱས་ཏེ་ད་ང་ཚོས་ད་ལྟའི་ཆ་ལ་ཤེས་ཡག་ལ་བྱས་པ་ཡིན་ན་ཨ་ནི། ཁ་སང་གསར་འགོད་གསལ་བསྒྲགས་བྱས་པ་ནས་བཟུང་སྟེ་ཨ་ནི་ཡང་མི་མང་ལ་བརྡབ་གསིག་ཆེར་བཏང་ཡ། ཨ་ནི་གནས་ཚུལ་སུས་སྤྲད་རེད་ག་རེ་བྱས་རེད་ཟེར་ཡ་དེ་འདྲས་ཀྱི་བྱེད་བསྡད་ཀྱི་ཡོད་པའི་གི་དེ་འདྲས་ཤིག་གནས་ཚུལ་ཞིག་ཡོང་བསྡད་ཀྱི་འདུག། དེ་རེད། དེ་མ་དེ་རེད། ཨ་ནི་ཡང་རྒྱ་ནག་གཞུང་གི་ད་ཁོ་རང་ཚོ་ནམ་རྒྱུན་ནས་བྱེད་སྟངས་དེ་འདྲས་རེད་བ། བོད་པ་ལ་ཏོག་ཙམ་སུན་པོ་བཟོ་ཡ། འཇིགས་སྐུལ་སྟོན་ཡ། དེ་འདྲ་ཅིག་ཡིན་ན་ཡང་རེད། དེ་ཡང་བོད་མི་རིགས་ཟེར་མཁན་དེ་དཔའ་བློ་ཁོག་ཆེན་པོ། སྙིང་སྟོབས་ཆེན་པོ། ཨ་ནི་རང་ས་རང་ལ་བསྡད་ནས་ཨ་ནི་ཁྲིམས་འགལ་གང་ཡང་བྱས་མེད་ཡིན་དེ་ཁོ་མི་མང་གིས་ཡ་དེ་ལ་གདོང་ལེན་གྱི་ངོ་བོ་དེ་སྣ་ཚོགས་བྱེད་བསྡད་རེད། དཔེར་ན་དཔེ་མཚོན་ཞུས་པ་ཡིན་ན། གནས་ཚུལ་ཤེས་རྟོགས་བྱུང་བ་ལ་བལྟས་པ་ཡིན་ན། ཉེ་བའི་ཆར་རྒྱ་ནག་གཞུང་གི་ས་གནས་དེ་ལ་ཡོང་བྱས་མི་མང་ལ་ཚོགས་འདུ་ཚོགས་ནས་ད་ཁྱེད་རང་ཚོ་དཔེ་རྫ་ཆུ་ཁ། ད་ལྟ་དེ་ཀ་ཤི་སྡེ་བ་མི་མང་ཚོ་ཡག་པོ་མ་རེད། ཁྱེད་ཚོ་ཁ་ཉན་གི་མི་འདུག། ཁྲིམས་འགལ་ལས་ཀ་བྱེད་ཀྱི་འདུག་མ། ད་དབང་སྒྱུར་རིང་ལུགས་པའི་བྱེད་སྟངས་དེ་འདྲ་རེད་བ། ཧམ་པ་ཚ་པོ་བྱས་ནས་མར་བཤད་བཤད་བཏང་ཡོང་དུས་མི་མང་གིས་མ་འདོད་པའི་རྣམ་འགྱུར་ཤུགས་ཆེན་པོ་ཞིག་སྟོན་ཅིང་ཚོགས་འདུ་ཚོགས་མ་ཐུབ་པ་དེ་འདྲ་བྱུང་འདུག། དེ་བྱས་ནས་ང་ཚོ་བོད་མི་རིགས་ལ་ཧ་ལས་པའི་ནུས་པ་ཆེན་པོ། རླབས་ཆེན་པོ། རྒྱ་ནག་དེ་འདྲའི་གི་སྟོབས་ཆེན་པོ། སྙིང་རྗེ་མེད་མཁན། ད་ཁོང་ཚོ་གི་ཁ་སང་རྫ་ཆུ་ཁ་ལ་ཐོག་མ་པའི་དམག་མི་ཁྲིད། དྲག་ཆས་ཉེན་རྟོག་པ་ཁྲིད། འགོ་ཁྲིད་ཚང་མ་སླེབས་ཀྱི་སྡུག་པོ་བཏང་། དོན་མེད་བཙན་འཇུག་བྱས་ན་ཡང་ད་དུང་ས་གནས་རྫ་ཆུ་ཁ་མི་མང་གི་དྲང་བདེན་པ་རང་ལ་ཡོད་རེད་བ། ཁྲིམས་འགལ་ནི་བྱས་ཡོད་མ་རེད། དངོས་གནས་ས་ཆ་དེ་གི་ད་རྒྱ་ནག་གཞུང་གི་ཁོར་ཡུག་སྲུང་སྐྱོབ་ཁྲིམས་དང་སྒྲིག་གཞི་ཡོད་ཟེར་གི་ར། དེ་གཞི་བཟུང་གི་སྲུང་སྐྱོབ་བྱས་དེ་འདྲ་བྱས་ན་དེ་ལ་ཉེས་མེད་ཉེས་པ་བཏང་ཡོང་དུས་ཁོ་བདེན་པ་རྩིས་དུ་ཟིན་ནས་ཕར་ཁ་གཏད་བཅག་ནས་ད་དུང་མུ་མཐུད་ནས་བྱེད་བསྡད་པ་དེ། དེ་འདྲའི་གི་གནས་སྟངས་ཡོང་གི་འདུག། དེ་ཡིན་དུས་ཕྱོགས་གཅིག་ནས་མི་མང་ཟེར་བོད་མི་རིགས་ཟེར་གི་སྙིང་སྟོབས་དེ་བསྟན་འདུག་ལ། ཕྱོགས་གཅིག་ནས་རྒྱ་ནག་ཟེར་སྙིང་རྗེ་མེད་པ། ཧམ་པ་རང་ཡིན་པ། དེ་འདྲའི་གི་ངོ་བོ་ཡིན་ཚད་དེ་འདུག། དེ་ཡིན་དུས་ད་ལྟའི་ཆ་ལ་ཨ་ནི། མི་བདུན་དེ་རང་འཇགས་ཟིན་བསྡད་ཡོད་པ་དང་དེ་ཁྲིམས་ཐག་ག་རེ་བཅད་ཡོད་ཤེས་ཀྱི་མེད་པ། ཨ་ནི་གར་སོང་ཆ་མེད་ཡིན་པ། ད་རྒྱ་ནག་གཞུང་དེ་འདྲ་རེད་བ། ཁྲིམས་ཐག་ཟིན་ནས་དེ་འདྲའི་མང་པོ་དུས་ཚོད་དུས་ཡུན་ཞིག་འགྲོ་ཚར་དེ་ཁྲིམས་ཐག་བཅད་ཀྱི་ཡོད་མ་རེད། ག་པར་སོང་ཡང་ཤེས་ཀྱི་ཡོད་མ་རེད། ཨ་ནི་མི་མང་ལ་ཉི་མ་རྟག་པར་སུན་པོ་བཟོས་བྱས་རེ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 ་ཁྱིམ་ཚང་ལ་ཡོང་བྱས་དྲི་བ་དྲིས་ལན་བྱས་ད་དེ་འདྲའི་ཆགས་བསྡད་ཀྱི་འདུག། ལགས་སེ། ལགས་སེ། འདི་ཆུ་ལ་ཡ་ད་ངས་ད་ལྟ་འཇུ་བསྟན་སྐྱོན་ལགས་ལ་བཀའ་འདྲི་ཅིག་ཞུ་ཡ་ལ་ཡ། རྩ་བའི་ད་གིན་གོང་ལ་ཡ་འཇུ་བསྟན་སྐྱོན་ལགས་ཀྱིས་ཁྱུག་ཅིག་གསུངས་སོང་། ད་ལྟ་མཆོག་སྤྲུལ་རྡོ་རྗེ་གདན་ཡིན་པ་ཡིན་ན་རང་དགོན་ནས་འདུག་སེ་ད་བཙན་ཁྲིད་བྱས་བྱས་ཁྲིད་གནང་བ་རེད། སྐབས་དེ་དུས་ཅིག་བཙན་ཁྲིད་བྱེད་མཁན་དེ་ཉེན་རྟོག་པ་ཡིན་མིན་དང་ཅིག་གསང་བའི་ལས་བྱེད་ཡིན་མིན་གང་ཡང་འདུག་ཤེས་རྟོགས་མེད་པའི་གནས་སྟངས་ཆགས་ཡོད་རེད། སྐབས་དེ་དུས་འཛིན་བཟུང་བྱས་པའི་སྐབས་སུ་ཁོ་རང་ནག་ཉེས་ག་རེ་བསགས་ཡོད་མེད་ཡིན་པ་གལ་གསལ་ཁ་བྱས་མེད་པ་མ་ཟད། ད་དུང་ཡང་ནང་མི་ཚོས་ཀྱིས་ད་ཅིག་ ཁོ་རང་གི་གནས་སྟངས་དེ་ག་རེ་ཆགས་ཡོད་མེད་སྐད་ཆ་དྲིས་པའི་སྐབས་སུ་འདི་སྒང་ལ་ཡ་ཨ་ལན་ད་ལན་ཁག་པོ་བྱུང་ཡོད་མ་རེད། སོང་ཙང་ད་ད་ལྟའི་ཆ་ལ་ཡ་ཉི་མ་20་འགྲོ་བསྡད་ཀྱི་ཡོད་དུས། ཅིག་ནང་མི་ངོས་ནས་མུ་མཐུད་ཁོ་རང་ཅིག་ཐུགས་ཁྲལ་གནང་ཐུབ་ཡས་རེད། ད་ག་ནང་བཞིན་འདི་སྒང་ལ་དམིགས་བསལ་འདྲ་ཅིག་ད་ཅིག་རྒྱ་ནག་ཕྱོགས་ནས་ཡ་ལན་འདྲ་ཅིག་ག་རེ་འབྱོར་ཡོད་ན་བཀའ་འདྲི་ཅིག་ཞུ་ཡ་ཡིན། ཁོང་འཛིན་བཟུང་བྱས་ཏེ་ཕལ་ཆེར་ཕྱི་ཟླ་12་པའི་ཕྱི་ཚེས་4་གི་ཉིན་མ་དེ་ལ། ཨ་ནི་ཁོ་རང་གི་འབྲེལ་ཡོད་ཀྱི་ད་གང་ལྟར་ཉེ་རིང་འདྲ་ཅིག་ཟེར་མི་ཚང་གཅིག་ལ་ནི་ཞབས་བརྟན་ཅིག་སྒྲུབ་ག་འགྲོ་ཕེབས་ནས་ནི་དེའི་ཚུར་ནས་ལམ་ཁ་ནས་ཚུར་ཡོང་གི་ཡོད་པའི་ལམ་ཁ་དེ་ནི་བཟུང་བཞག་འདུག་དེ་ནི་ཁོང་རང་ལ་ཞབས་ཕྱི་གྲྭ་པ་ཁ་ཤས་ཅིག་ཡོད་ས་རེད། ནི་དེ་ཚོ་ཕར་བཏང་བཞག་འདུག་ནི་ཁོ་ད་ལྟ་གང་ལྟར་སྤྲུལ་སྐུ་གཅིག་པོ་ཁྲིད་སོང་ཁྲིད་འགྲོ་བཞག་འདུག་ཡིན་ན་ཡང་ཁོང་ཚོས་དེ་གི་རོགས་པ་ཚོ་ལ་གསལ་བཤད་དང་འགྲེལ་བཤད་གང་ཡང་བྱས་མི་འདུག་ལ། ཨ་ནི་འཛིན་བཟུང་བྱེད་མཁན་དེ་ཡང་ཁོང་ཚོ་གི་དེ་གི་རོགས་པ་དེ་ཚོ་ངོས་ནས་ད་ཅིག་རིམ་པ་གང་གི་ངོས་ནས་འཛིན་བཟུང་བྱས་ཡོད་མེད་དེ་ཅིག་ཉེན་རྟོག་པ་ཡིན་མིན་དང་གསང་བའི་ལས་ཁུངས་ཡིན་མིན་དང་། ཨ་ནི་ཡ་དཔེ་དེ་ད་ང་ཚོ་མངའ་སྡེ་རིམ་པ་ནས་ཡོང་ཡོད་མེད་འདྲ་བོ་དང་རྫོང་རིམ་པ་ཡིན་མིན་དང་དེ་ཚོ་ཞེ་དྲག་ཞེ་དྲག་ཅིག་ཁོང་ཚོ་ཏག་ཏག་ཅིག་དེ་སྐབས་དེ་ལ་ཧ་གོ་མེད་ཡོད་འདྲ་བོ་ཅིག་འདུག་ཅིག་ཧ་གོ་མེད། དེ་ནས་ཏ་རིག་11་གི་བར་དུ་འགྲེལ་བཤད་གང་ཡང་བརྒྱབ་མི་འདུག་ལ། ཨ་ནི་ཡར་དྲི་བ་དྲིས་ག་སོང་ན་དཔེ་ཡ་ལན་གང་གང་བྱས་མི་འདུག་ཨ་ནི་ཏ་རིག་11་དེ་བ་ཅིག་ནས་ཁོང་གི་འབྲེལ་ཡོད་ཁ་ཤས་ཅིག་ལ་ད་ག་རེ་ལབ་བཞག་འདུག་ལབ་དུས་དེ་ཨ་ནི་ད་ལྟ་ཟི་ལིང་ལ་ཁྲིད་ཚར་རེད། ཟི་ལིང་ཟི་ལིང་ཟེར་ན་ད་མཚོ་སྔོན་གྱི་མངའ་སྡེ་ཡོད་ས་ཞིང་ཆེན་གྱི་དེ་ལ་ཕར་ཁྲིད་ཚར་རེད། ནག་ཉེས་ག་རེ་ཡིན་ད་ཧ་གོ་མ་རེད། ནག་ཉེས་དེ་ཞིབ་བཤེར་བྱེད་བཞིན་པའི་སྒང་ཡིན་ཟེར་ཡ་འདྲ་བོ་དེ་འདྲའི་གི་ལན་ཅིག་བརྒྱབ་བཞག་མ་གཏོགས་དེའི་རྗེས་ནས་ད་ལྟ་བར་དུ་ཁོ་ཚོ་ལན་ག་གེ་ཅིག་འདི་ནག་ཉེས་འདི་འདྲ་ཡིན་མིན་དང་ས་གནས་དེ་ཡང་ད་ཁོ་རང་ཚོ་ད་ག་སེ་ཅིག་རྫོང་གི་ལས་བྱེད་ཚོ་ཟི་ལིང་ལ་ཡོད་རེད་ལབ་འདྲ་ཅིག་མ་གཏོགས་པའི་ནང་ཅིག་ནང་མི་ལ་ཐུག་འཕྲད་བྱེད་ཡ་འདྲ་བོ་མཐོང་ཡ་འདྲ་བོ་དེ་འདྲའི་སྐད་ཆ་བྱས་མེད་དེ་ད་ཅིག་གི་ཟི་ལིང་ལ་ཡོད་རེད་ཟེར་ཙམ་ཞིག་མ་གཏོགས་དངོས་ཡོད་གནས་ཚུལ་གྱིས་ན་ད་ལྟ་ག་བ་ལ་ཡོད་དང་མེད་དེ་ཡང་གསལ་བོ་གསལ་རྐྱང་སྐད་ཆ་མི་འདུག་ད་གང་ལྟར་ཡིན་ན་ཡང་དེ་འདྲ་ཅིག་རེད་ཤག་དེ་བྱས་ཡོང་དུས་ད་གནས་ཚུལ་དེ་འདྲ་ཅིག་མ་གཏོགས་པའི་ད་ཁོ་སྤྲུལ་སྐུ་བཟུང་སོང་པ་དེ། ད་ད་དུང་ཟི་ལིང་ལ་ཡོད་ལབ་ཡ་ཅིག་ཙམ་ཅིག་མ་གཏོགས་པའི་ཨ་ནི་གཞུང་གི་ངོས་ནས་དེ་ལ་འགྲེལ་བཤད་ག་གེ་བརྒྱབ་མི་འདུག་ད་གང་ལྟར་དེ་ནས་སློབ་གྲྭ་འདྲ་བོ་ཅིག་ན་སློབ་གྲྭ་དེ་ད་ལྟ་སྤྲུལ་སྐུ་འཛིན་བཟུང་བྱས་དེ་ནས་བཟུང་སྟེ་ཨ་ནི་སློབ་ཕྲུག་ཚང་མ་སོ་སོ་སོའི་ནང་མི་གི་བདག་པོ་བརྒྱབ་ནས་ནང་ལ་ཁྲིད་ལབ་བཞག་འདུག་ཨ་ནི་ཁོང་ཚོ་ནང་ལ་ཁྲིད་བཞག་འདུག་དེའི་རྗེས་ལ་ཨ་ནི་ཚུར་འཚོགས་ཆོག་ཟེར་ཡ་འདྲ་བོ་དང་མི་ཆོག་ཟེར་ཡ་འདྲ་བོ་དེ་རིགས་ག་གེ་བརྡ་ལན་འདྲ་བོ་ད་ལྟ་བར་དུ་གསལ་བོ་ག་གེ་འབྱོར་མི་འདུག་ཟེར་ནས་ད་དེ་འདྲ་གི་གནས་ཚུལ་བྱུང་འདུག་ད་དེ་འདྲ་ཞིག་རེད། ད་ལྟ་བར་དུ་དེའི་གནས་ཚུལ་ག་རེ་ལབ་དགོས་རེད། ད་དེའི་གནས་ཚུལ་འདྲ་བོ་གསལ་བོ་མི་འདུག་དེ་ནས་ཕལ་ཆེར་ད་སྤྲུལ་སྐུ་བཟུང་ཚར་ནས་ཉི་མ་ཁ་ཤས་ཅིག་གི་བར་དུ་ཉེན་རྟོག་པ་འདྲ་བོ་དང་ཅིག་དམག་མི་འདྲ་བོ་དང་དེ་འདྲ་མང་པོ་ཡོང་ནས་ཉི་མ་ཁ་ཤས་ཅིག་ལ་ནི་དགོན་པ་དང་སློབ་གྲྭ་གི་གཡས་གཡོན་དང་དེ་ཚོ་ཚང་མ་དཔེ་ལྟ་རྟོག་ནན་པོ་བྱས་སོང་ལབ་གི་འདུག་དེའི་རྗེས་ནས་ད་ལྟ་འདྲ་བོ་ཅིག་ན་ཡང་ཅིག་ཕར་ཞིག་རྒྱུན་ལྡན་འདྲ་བོ་ཅིག་བྱས་ནས་ཅིག་ཁོང་ཚོ་གི་དེ་རྣམ་པ་འདྲ་བོ་མི་མངོན་པ་འདྲ་བོ་བྱས་ནས་དེ་ཕྱིར་ཕྱིར་ལྟ་རྟོག་ད་ལྟ་འདྲ་བོ་ན་མི་འདུག་ལབ་གི་འདུག་ངས་རིན་པོ་ཆེ་བཟུང་ནས་ད་ཉི་མ་ཁ་ཤས་ཅིག་གི་ནང་ལ་དེ་ཞེ་པོ་ལྟ་རྟོག་དེ་འདྲ་ད། དོ་དམ་ནན་པོ་ཅིག་བྱས་བཞག་འདུག་ལབ་གི་འདུག་དེ་འདྲའི་འདྲ་བོ་ཅིག་རེད་ཤག་ད་ལྟ། ལགས་སེ། ད་ལྟ་ཁོ་རང་རིན་པོ་ཆེ་ཁོ་རང་གིས་བཙུགས་གནང་བའི་གི་སློབ་གྲྭ་ཞིག་འདུག་ད་ལྟ་མི་རིགས་ལས་རིགས་ལག་རྩལ་སློབ་གྲྭ་འདི་འདྲ་བོ་ཞིག་པ་ནི་བཙུགས་བྱས་ད་ཕལ་ཆེར་ཧ་ལམ་ལོ་15་འགྲོ་བསྡད་ཀྱི་འདུག་བ། 15་འདྲ་བོ་ཅིག་ཡིན་བསམ་སོང་། ཕལ་ཆེར་2010་ལ་འདྲ་བོ་ཅིག་ལ་བཙུགས་གནང་ཤག་སོང་ཙང་ད་སློབ་གྲྭ་འདི་སྤྱིར་བཏང་གི་ས་གནས་ཀྱི་མི་མང་ཚོ་ལ་ཡ་གནད་འགག་ཆེ་ལོས་འདྲ་བོ་ཆགས་བསྡད་ཡོད་ན་ཐུགས་འདོད་ཅིག་གསུངས་པ་ཡིན་ན། ང་ཚོ་གི་སྨིན་ཐང་གཅིག་པོ་མ་ཡིན་པའི་གཡས་གཡོན་ཡར་མར་གི་ནི་ད་སློབ་མ་ཟེར་དགོས་ན་འདྲ། སློབ་མ་ཨ་ནི་ཅིག་སློབ་གྲྭའི་ཁོངས་མ་འགྱོ་རྒྱུ། སློབ་ཕྲུག་སློབ་སྦྱོང་གོ་སྐབས་མ་རག་རྒྱུ། ཨ་ནི་ད་དེ་འདྲའི་གི་ད་སློབ་མ་མང་པོ་ཅིག་ལ་ནི་ལག་ཅིག་རི་མོ་འབྲི་ཡ། ཨ་ནི་རོལ་མོ་བསླབ་ཡ། ཨ་ནི་བཟོ་ལས་བྱེད་ཡ། བཟོ་ང་ཚོ་ཅིག་ལྷག་པར་དུ་ང་ཚོ་ཕ་ཡུལ་གི་ད་སོ་སོ་འབྲོག་པ་དང་འཚོ་བ་གི་ཉེར་མཁོ་དེ་ཚོ་ཚང་མ་སོ་སོ་གི་དེ་འདྲའི་ཅིག་བཟོ་སྐྲུན་བྱེད་ཡ། དེ་འདྲའི་གི་ལག་རྩལ་གི་སྒང་ནས་དང་ཨ་ནི་རོལ་མོ་སྒང་ནས། དེ་ནི་ལྷག་པར་དུ་ཡང་ད་སྐད་ཡིག་གི་སྒང་ལ་ཁོང་ཚོ་དེ་གང་ལ་གང་འཚམ་ཅིག་ཤུགས་རྒྱག་གི་ཡོད། ཨ་ན་ནི་སློབ་ཕྲུག་འདྲ་བོ་ཅིག་ན་ཐ་ན་ཡིན་ན་ད་སློབ་གྲྭ་གི་སྒྲིག་ཆས་ཡིན་ན་གང་སོ་བོད་པ་རང་གི་དེ་ནི་ཅིག་གོས་ལོག་དེ་ཚོ་ཚང་མ་གཙང་རྐྱང་གོན་ནས་ནི་སློབ་འཇུག་བྱེད་གི་ཅིག་ཡོད། ད་དེ་འདྲའི་གི་བོད་རང་གི་ཅིག་རྣམ་པ་འདྲ་བོ་དང་ངོ་བོ་འདྲ་བོ་དེ་སྲུང་སྐྱོབ་བྱེད་ཡ་སྒང་ལ་ད་དེ་ཤུགས་ཆེན་པོ་ཅིག་ཕན་ཐོགས་ཡོད་པ་དང་། དེ་ནས་ང་ཚོ་ས་གནས་མ་ཡིན་པའི་ད་ངས་ད་ལྟ་སྒང་ནས་བཤད་ནང་བཞིན་དུ་ང་ཚོ་ས་ཆ་དེ་ཡར་མར་ས་ཆ་མང་པོ་ཅིག་ལ་འབྲེལ་འདུག་ཡོད་དུས་ས་ཆ་ཡར་མར་མང་པོ་ཅིག་གི་ཡང་མི་མང་པོ་ཅིག་གི་ཡང་དེ་གི་ནས་གོ་སྐབས་མང་པོ་ཅིག་རག་གི་ཡོད། ད་བོད་པ་གི་ཅིག་རིག་གཞུང་སྒང་ལ་ཅིག་གང་ལ་གང་འཚམ་ཅིག་གི་ད་ལྟ་འདྲ་བོ་ཅིག་ན་དེ་རེད། ད་ང་ཚོ་སྒང་ནས་བཤད་ནང་བཞིན་རེད། ད་མགོ་ལོག་ཁུལ་ལ་སྤྱིར་བཏང་གི་སྒེར་ཚུགས་ཀྱི་སློབ་གྲྭ་གང་ལ་གང་འཚམ་ཅིག་ནས་ད་ཚང་མ་ཕལ་ཆེར་སྒོ་བརྒྱབ་ཚར་བའི་རྗེས་ཀྱི་ཐ་མ་འདྲ་བོ་ཅིག་ཕལ་ཆེར་ཆགས་ཀྱི་ཡོད་རེད། ད་གང་ལྟར་ད་དེ་ཁོ་དེ་འདྲ་ཅིག་ཆགས་ཀྱི་ཡོད་དེ། ད་ལྟ་ཡིན་འདྲ་བོ་ཅིག་ན་ཡང་གང་ལ་གང་འཚམ་ཅིག་གཞན་པ་ཚོ་མེད་སོང་ན་ཡང་གང་ལ་གང་འཚམ་ཅིག་བོད་པ་གི་ཅིག་རིག་གཞུང་དང་གོམས་གཤིས་དང་སྲོལ་རྒྱུན་ཚོ་སློབ་སྦྱོང་བྱེད་ས་ཡོད་པ་གི་དུས་སུ་ད་ལྟ་འདྲ་བོ་ཅིག་བསམ་བློ་བཏང་ན་དེ་གལ་འགངས་ཆེན་པོ་ཞེ་པོ་ཅིག་ཆགས་འདུག་ཡོད་རེད་བསམ་གི་འདུག་ངས་སྔོན་མ་ལས་ཀྱང་ད་ལྟ་དཔེ་དེ་གལ་ཆེན་པོ་ཆགས་འདུག་ཡོད་རེད་བསམ་གི་འདུག་སྔོན་མ་ཡང་དེའི་རིགས་འདྲ་བོ་གི་ད་སློབ་གྲྭ་མང་པོ་ཅིག་ཡོད་རེད་བ། ད་ལྟ་རེ་རེ་རེ་བཞིན་སྒོ་བརྒྱབ་སོང་དུས་ད་ལྟ་ཁོ་ཅིག་ལྷག་ཡོད་དུས་དེ་དཔེ་གནད་འགག་ཆེན་པོ་ཅིག་ཆགས་འདུག་ཡོད་རེད། དེ་བྱུང་དུས་ད་ལྟ་ང་ཚོ་གི་ཁོང་བཟུང་དགོས་ཡ་དང་ད་དེ་ཚང་མ་དེ་ལ་ཐུག་ཡོད་རེད་བསམ་གི་འདུག་ངས་དེ་བྱུང་དུས་ད་ལྟ་དཔེ་གལ་ཆེན་པོ་ཆགས་འདུག་བ། ད་ལྷག་པར་དུ་ཡང་ང་ཚོ་མགོ་ལོག་གཡས་གཡོན་དང་དེའི་གི་འདབས་འབྲེལ་གི་སྡེ་བ་གཡས་གཡོན་དེ་ཚོ་ལ་དཔེ་དེ་བོད་པ་གི་རིག་གཞུང་དང་གོམས་གཤིས་དང་ལག་རྩལ་དང་ད་དེ་འདྲའི་སློབ་སྦྱོང་བྱེད་ས་གི་ནང་ད་གལ་ཆེ་ཤོས་འདྲ་བོ་ཅིག་ད་ལྟ་ཕལ་ཆེར་ཆགས་འདུག་ཡོད་རེད་བསམ་གི་འདུག་དེ་བྱུང་དུས་དཔེ་ད་སློབ་གྲྭ་དེ་འདྲ་བོ་ཅིག་ན་ད་ལྟ་ཧ་ཅང་གི་ད་ གལ་ཆེན་པོ་ཅིག་ཆགས་ཡོད་རེད་བསམ་གི་འདུག་སྔོན་མ་ལས་ཀྱང་ད་ལྟ་གལ་ཆེན་པོ་ཆགས་ཡོད་རེད་བསམ་གི་འདུག་ངས། ལགས་སེ། ལགས་སེ། འདི་གང་གནོད་པའི་འགྲོ་ཞིག་ལགས། ད་དངོས་གནས་དྲང་གནས་ང་ཚོ་རྒྱལ་ཁབ་རང་དབང་ལྡན་པའི་རྒྱལ་ཁབ་ཞིག་ཡིན་པ་ཡིན་ན། གལ་སྲིད་རྒྱ་ནག་གིས་བོད་ཀྱི་ད་ལྟ་དབང་སྒྱུར་བྱས་དངོས་གནས་བོད་མི་རིགས་ཀྱི་ཆེད་དུ་ཁེ་ཕན་གྱི་ཆེད་བྱེད་ཀྱི་ཡོད་བསམ་བསམ་ཞིག་ཡིན་ན། ད་ལྟའི་ཆར་ད་ལྟའི་བར་ལ་མཆོག་སྤྲུལ་རྡོ་རྗེ་གདན་བརྩིས་པའི་གི་བོད་པ་བོད་ནང་གི་བླ་ཆེན་མི་སྣ་མང་པོ་ཞིག་ཟིན་བཞག་པ་དང་རྩ་མེད་བཟོས་བཞག་པ་དང་བཀྲོངས་བཞག་པ་དང་སྣ་ཚོགས་བྱུང་བ་དེ་ད་ག་ནང་བཞིན་ད་ལྟ་ཁམས་རྫ་ཆུ་ཁ་བརྩིས་པའི་གི་ས་ཆ་མང་པོ་ཞིག་ལ་ཁོར་ཡུག་སྲུང་སྐྱོབ་ཐོག་ནས་ལས་འགུལ་སྤེལ་བཞག་པ་དེ་ཚོ་ཚང་མ་ལ་དངོས་གནས་དྲང་གནས་བྱས་ན། རང་དབང་ལྡན་པའི་རྒྱལ་ཁབ་ཞིག་ཡིན་ན། མི་རིགས་རང་གི་རྒྱལ་ཁབ་ཞིག་ཡིན་ན་དེ་ཚོ་གཟེངས་རྟགས་བྱེད་དགོས་ཡ། ཆེ་མཐོང་བྱེད་དགོས་ཡ། གུས་ཞབས་བྱེད་དགོས་ཡ། བྱ་བ་རྐྱང་རྐྱང་རེད། ཡིན་ནའང་ང་ཚོ་རྒྱ་ནག་གི་དབང་སྒྱུར་འོག་ལ་རེད་བ། དབང་སྒྱུར་རིང་ལུགས་པའི་བྱེད་སྟངས་ད་ག་རང་རེད་ད། ཡག་པོ་ས་གནས་དེ་ལ་ཕན་པའི་བྱ་བ་ཞིག་འདུག་ན་དེ་རྩ་མེད་བཟོ་ཡ་ནུས་མེད་བཟོ་ཡ། ཁོ་རང་ཚོ་རྒྱ་ནག་གཞུང་དང་རྒྱ་མི་རིགས་རང་ཁེ་ཕན་རང་གི་ཆེད་དུ་མ་གཏོགས་བསམ་བློ་འཁོར་ཡོད་མ་རེད། དེ་འདྲ་ཆགས་བསྡད་རེད། ལགས་སོ། ལགས་སོ། ད་འདི་ནས་ང་བསྟན་པ་རྒྱལ་མཚན་ལགས་དྲི་བ་ཅིག་འདི་ཞུ་ཡིན། ད་རྩ་བའི་བསྟན་པ་རྒྱལ་མཚན་ལགས་ངོས་ནས་ད་ཅིག་ཁོར་ཡུག་ཉམས་ཞིབ་པའི་ཅིག་ཉམས་ཞིབ་པའི་འགན་ཐུགས་འགན་ཡུན་རིང་པོ་བཞེས་ཡོད་དུས་ཡང་བསྟན་པ་རྒྱལ་མཚན་ལགས་ངོས་ནས་ད་ལྟ་ཁམས་རྫ་ཆུ་ཁ་ནང་ལོགས་ལ་རྒྱ་ནག་གཞུང་གིས་ད་གཏེར་ཁ་སྔོག་འདོན་ལས་གཞི་གསེར་གྱི་གཏེར་ཁ་སྔོག་འདོན་ལས་གཞི་ཕོན་ཆེ་ཅིག་ཏུ་བྱས་དང་བྱེད་བཞིན་པ་འདི་གིས་ཅིག་ས་གནས་ཀྱི་མི་མང་ཚོ་ལ་ཡ་ཅིག་ཁོར་ཡུག་རེད། རིག་གཞུང་གི་ཐོག་ནས་ཅིག་ཉེན་ཁ་ཆེ་ལོས་བཟོ་གི་ཡོད་མེད་དང་། ལྷག་པར་དུ་ད་ལྟ་གཏེར་འདོན་ལས་གཞི་འདི་རང་ཁོ་རང་ཅིག་ག་འདྲ་འདྲ་བོ་ཆགས་ཀྱི་ཡོད་མེད་སྒང་ལ་ཡ་རྣམ་པ་ཚོས་བསྟི་གནས་ཁང་ངོས་ནས་དམིགས་བསལ་ཉམས་ཞིབ་འདྲ་བོ་ག་རེ་གནང་ཡོད་ན། ང་བོད་སྲིད་བྱུས་ཉམས་ཞིབ་ཁང་ལས་ཀ་བྱས་ནས་ད་ལོ་10་ལྷག་ཙམ་ཕྱིན་བསྡད་ཡོད། དེའི་རིང་ལ་བོད་ནང་ཁོར་ཡུག་རང་ལྟ་བསྡད་པ་རེད། བོད་ནང་ལ་དཀའ་ངལ་ཆེན་པོ་གཉིས་ད་མ་འོངས་པར་འཕྲད་ཡ་ཡིན་པ་དཔེ་གསལ་པོ་ཆགས་བསྡད་ཀྱི་འདུག་གཅིག་དེ་ཆུ་རགས་འཛུགས་སྐྲུན་དེ་མང་རུ་འགྲོ་ཡ་ཡིན་པ་དང་། གཉིས་པ་དེ་གཏེར་ཁ་སྔོག་འདོན་མང་རུ་འགྲོ་ཡ་ཡིན་པ་ད་གསལ་པོ་གསལ་རྐྱང་ཆགས་བསྡད་ཀྱི་འདུག་གང་ཡིན་ཟེར་ན་ད་ང་ཚོ་ཤེས་དགོས་ཡ་གཅིག་ལ་རྒྱ་ནག་ད་ལྟའི་ཆ་ལ་དཔལ་འབྱོར་གྱི་ད་ལྟའི་བར་དུ་རྒྱ་ནག་ཡར་རྒྱས་འགྲོ་ཡག་གི་དཔལ་འབྱོར་གྱི་འགྲོ་སྟངས་དེ་ཁོ་ནུས་མེད་ཆགས་ནས་ད་ཡར་རྒྱས་འགྲོ་ཡག་གི་ཐབས་ལམ་གཞན་པ་ཞིག་འཚོལ་ཡོང་གི་ཡོད་རེད། དེ་ག་རེ་ལབ་ན། ད་ལྟ་Green Energy་ལབ་དེ་ལྗང་མདོག་གི་དཔལ་འབྱོར་ཟེར་ཡ་ཞུ་བ་རྒྱ་ནག་ཁོ་རང་ཚོའི་ཐ་སྙད་དེ་དེ་ཅི་རེད། དེ་ལ་ག་རེ་དགོས་ཀྱི་ཡོད་ལབ་ན་དེ་ལ་ང་ཚོ་ནས་ཡང་ན། ཨེ་ནར་ཇི་ད་ནུས་ཤུགས་དེ་ཤུགས་ཆེན་པོ་དགོས་ཀྱི་རེད་བ། ནུས་ཤུགས་དེ་ཤུགས་ཆེན་པོ་དགོས་ཡིན་དེ་ཡང་ན་གཅིག་དེ། ཆུ་རགས་འཛུགས་སྐྲུན་བྱས་ནས་དེའི་གློག་ནུས་པ། AI་ལ་གློག་ཤུགས་ནུས་པ་ཤུགས་ཆེན་པོ་དགོས་ཀྱི་ཡོད་རེད། རྒྱལ་ཁབ་ཀྱི་འཛུགས་སྐྲུན་ག་འདྲ་བྱས་ན་དེ་གློག་ཤུགས་ཆེན་པོ་དགོས་རེད། ཆུ་རགས་རྒྱག་ཡ་མང་འགྲོ་ཡ་དེ་ཉེན་ཁ་འདུག་གཞན་གཅིག་གཏེར་ཁ་སྔོག་འདོན་བྱེད་ཡ་དེ་གཏེར་ཁ་སྔོག་འདོན་ནང་ལོགས་ལ་དམིགས་བསལ་ལི་ཐི་ཡམ་དང་ལི་དང་ཀོ་པར་ཟངས་གཉིས། ལི་དང་ཟངས་གཉིས་ཀ་བོད་ནང་ཕོན་ཆེན་པོ་ཧ་ལས་ཕོན་ཆེན་པོ་རེད། ད་ནང་བཞིན་གསེར། ད་གསེར་དེ་འཛམ་གླིང་ནང་དཔེ་མི་སྲིད་རིན་པོ་ཆེ་དཀོན་ཤོས་རེད་བ། ད་ལྟའི་ཆ་ལ་འཛམ་གླིང་ནང་ལོགས་ལ། གཏེར་ཁ་རིགས་ཚང་མ་རྒྱལ་ཁབ་སོ་སོ་སོ་གི་བདག་པོ་རྒྱག་ཡ། སོ་སོ་སོ་གི་ས་ཁུལ་ལ་སྔོག་ཡ་དང་ཤུགས་ཆེན་པོ་བཏང་ཡ་ཞིག་དེ་འདྲ་འདུག་བ། དེ་བྱས་ཏེ་རྒྱ་ནག་གཞུང་གིས་ད་ལྟའི་ཆར་བོད་ནང་ལོགས་ལ་རི་ལི་ལྕགས་ལམ་བཟོ་ཡ། གཞུང་ལམ་རྒྱ་ཆེར་བཏང་ཡ། ཆུ་རགས་འཛུགས་སྐྲུན་བྱེད་ཡ་དེ་ཚང་མ་གི་རྒྱབ་ཀྱི་དམིགས་ཡུལ་དེ་གཏེར་ཁ་སྔོག་འདོན་ཁོ་ན་རེད། མ་གཏོགས་མི་རིགས་ལ་ཁེ་ཕན་རྩ་བ་ཉིད་ནས་མ་རེད། དེ་ཡིན་དུས་ད་ཁམས་རྫ་ཆུ་ཁ་ལ་གསེར་གྱི་གཏེར་ཁ་སྔོག་འདོན་དེ་ད་ལྟའི་ཆར་ཆེན་པོ་མ་རེད། རིམ་པས་ཆེ་རུ་འགྲོ་ཡག་གི་ཉེན་ཁ་ཧ་ལས་པའི་ཆེན་པོ་རེད། དེ་ཡིན་ད་ད་ལྟའི་ཆར་བོད་ཁམས་རྫ་ཆུ་ཁ་མི་མང་ཚོ་གིས་རྒྱ་ནག་མི་མང་གི་ཁོར་ཡུག་ཁྲིམས་དང་མཐུན་པའི་ཐོག་ནས་ངོ་རྒོལ་བྱེད་ཀྱི་ཡོད་རེད་ལ། ས་གནས་མི་མང་གི་རིག་གཞུང་དང་མཐུན་པའི་ཐོག་ནས་ངོ་རྒོལ་བྱེད་ཡ་དེ་དེ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་རེད་ལ། ད་ག་ནས་དེ་བྱེད་པ་ནང་བཞིན་གྱི་རྒྱ་ནག་གཞུང་གིས་དངོས་གནས་དྲང་གནས་མི་རིགས་ཁེ་ཕན་བསམ་བློ་བཏང་གི་ཡོད་ན། ཁོར་ཡུག་སྲུང་སྐྱོབ་ལ་བསམ་བློ་བཏང་གི་ཡོད་ན་ཁོང་ཚོ་གི་འདོད་པ་དེ་དང་མོས་པ་དེ་ལ་བརྩི་དགོས་ཀྱི་རེད་བསམ། ད་ད་ལྟའི་ཆ་ལ་ང་ཚོས་འདི་ནས་ག་རེ་བྱས་ནས་མ་ཤུགས་ཆེན་པོ་བཤད་བསྡད་ཡོད་ལབ་ན། དེ་རྒྱ་ནག་གཞུང་གིས་བྱེད་ཀྱི་མེད་ཡིན་ཙང་། བོད་ནང་གི་བོད་མི་ཚོ་ལ་རེ་བ་བྱེད་ས་སུ་ཁུངས་མེད་ཡིན་ཙང་ང་ཚོས་བྱེད་ཀྱི་ཡོད་རེད་བ། དེ་ང་ཚོས་བྱེད་པ་ནང་བཞིན་གྱི་ད་རྣམ་པ་ཚོ་ད་ད་ནང་ས་ཁང་ཚང་མ་ཧ་ལས་པའི་ཤུགས་རྒྱག་སོང་། ཧ་ལས་པའི་ཁྱབ་ཆེན་པོ་བྱུང་སོང་། བཀའ་དྲིན་ཆེ་ཞུ་ཡ་ཡིན་ལ། ད་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མ་གི་ད་ལྟའི་ཆ་ལས་འགུལ་སྤེལ་དུ་སྤེལ་བཞིན་པ་དེ་ཤུགས་ཆེན་པོ་བྱུང་སོང་། དེ་ཚང་མ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་ཡ། དེ་ག་ནི་བོད་ནང་བོད་མི་རིགས་ཚོ་གི་སྙིང་སྟོབས་དེ་སྟོན་གྱི་ཡོད་རེད་ལ། ང་རང་ཚོ་འདིར་བསྡད་མཁན་གྱི་ཚོ་གི་སྙིང་སྟོབས་དང་ནུས་པ་དེ་སྟོན་གྱི་ཡོད་རེད་བསམ་གྱི་འདུག་ལགས་སོ། ད་ལྟ་ཁམས་རྫ་ཆུ་ཁའི་གི་གཏེར་འདོན་ལས་གཞི་དང་འབྲེལ་བའི་ཐོག་ལ་ཡང་ཅུ་བསྟན་སྐྱོང་ལགས་ནས་དམིགས་བསལ་གལ་སྲུང་ཁ་སྣོན་འདྲ་སྐྱོན་ཡོད་ན་ཐུང་ཐུང་ཅིག་གསུངས་དང་། ད་ལྟ་ཟེར་དེ་ང་ཚོ་ལས་ཀ་ག་རེ་ཞིག་སྤེལ་གྱི་ཡོད་ལབ་དེ་ང་ཚོ་གཅིག་དེ་ག་རེ་བྱེད་ཀྱི་ཡོད་ལབ་དེ་ང་ཚོ་གི་རང་བྱུང་གི་ཐོན་ཁུངས་ཀྱི་གཏེར་དངོས་དེ་ཚོ་སྤེལ་ཏེ་ད་གང་འདོད་དུ་སྔོག་ནས་ད་དེ་དཔེ་ད་ཡུན་རིང་པོ་རེད་ལ། མ་འོངས་པ་ཡང་ཡུན་རིང་པོ་འགྲོ་ཡ་གི་གང་ལྟར་སྔོན་མ་ཡ་ད་སྒོ་མང་པོ་ཅིག་ས་ཆ་མང་པོ་ལ་དེ་འདྲ་གི་ད་སྔོན་མ་ཡིན་ན་ཅིག་ད་ཅིག་སྡེ་དགེ་རེད། ད་ས་ཆ་མང་པོ་ཅིག་ལ་ནི་དེ་འདྲའི་དཀའ་ངལ་མང་པོ་ཅིག་འཕྲད་ཚར་ཡ་རེད། ད་མ་འོངས་པ་ནས་ཁོང་གསུངས་ནང་བཞིན་དེ་ང་ཚོ་མུ་མཐུད་དུ་དཀའ་ངལ་འཕྲད་ཡ་ཡིན་པ་ད་གཏན་འཁེལ་རེད། དེ་བྱུང་དུས་ང་ཚོ་འདི་ནས་ཡིན་ན་རེད། བོད་ནང་ནས་ཡིན་ན་རེད། ད་གྲ་སྒྲིག་ཡོད་པའི་སྒོ་ནས་དཔེ་དེ་གདོང་ལེན་ག་རེ་བྱེད་དགོས་ཡོད་ན་དེ་ལ་ཐབས་ཤེས་དཔེ་དེ་བྱེད་དགོས། དེ་དཔེ་གལ་ཆེན་པོ་རེད། ང་ཚོ་དེ་གི་ག་རེ་བྱེད་ཀྱི་ཡོད་མེད། དམིགས་ཡུལ་ག་རེ་ཡོད་མེད། ལས་ཀ་ག་རེ་བྱེད་ཀྱི་ཡོད་མེད་དེ་མ་ཤེས་པ་ཟིག་གི་ཡོད་མ་རེད་བསམ་གྱི་འདུག་པས། ཚང་མ་གི་ཤེས་ཀྱི་རེད། ད་དེ་འདྲ་བྱས་ན་ ང་ཚོས་དཔེ་དེ་ད་བོད་ནང་ནས་ག་རེ་བྱེད་དགོས་ཀྱི་ཡོད་རེད། ང་རང་ཚོ་འདི་བ་ཕྱི་ལོགས་ན་ཡོད་ན་ཚོ་ག་རེ་བྱེད་དགོས་ཀྱི་ཡོད་རེད། དེ་དེའི་གྲ་སྒྲིག་ག་རེ་བྱེད་དགོས་ཡོད་རེད། དེ་འདི་ཚོ་ལ་ཡང་བསམ་བློ་བཏང་དགོས་དེ་དཔེ་ད་ཅིག་འབྲེལ་ཡོད་དང་གནད་ཡོད་དེ་ཚོ་ལ་བསམ་བློ་བཏང་དགོས་དཔེ་གལ་ཆེན་པོ་རེད་བསམ་གི། ད་ནང་རྫ་ཆུ་ཁ་ལ་བྱུང་བ་གི་དོན་རྐྱེན་འདི་འདྲ་བོ་ཡང་མང་པོ་བྱུང་ཚར་རེད། འདིའི་སྐོར་ལ་དེ་ང་ཚོ་གི་དཔེ་དེ་ཕུན་སུམ་ཚོགས་པའི་དཔེ་དེ་དངོས་པོ་ཚོ་དཔེ་དེ་ཁོ་རང་ཚོ་གི་དཔེ་དེ་ཁུར་ནས་ད་ང་ཚོ་སྟོང་པ་བཟོ་ཡ་གི་ད་གང་ལྟར་རྩིས་དེ་གཉིས་ཀ་འཐེན་གི་ཡོད་དེ་དེ་ང་ཚོ་དེའི་གི་སྒང་ལ་ད་གང་ལྟར་ཕྱག་ལས་གནང་གི་ཡོད་རེད་ལ། གཟབ་ནན་བྱེད་དགོས་པ་དང་བ་ཚོ་ང་ཚོ་འཇིགས་སྐྲག་སྐྱེ་དགོས་ཟེར་དགོས་ན་འདྲ། ང་ཚོ་ཧ་ཅང་སྐྱེ་དགོས་གི་ད་གང་ལྟར་ལས་ཀ་གཉིས་རེད་བསམ་གི་འདུག། ད་ད་ལྟའི་ཁ་ལ་རྫ་ཆུ་ཁ་གཅིག་པོ་མ་རེད། བོད་ཕྱི་བོད་ནང་གི་ཁོར་ཡུག་དེ་ཉམས་རྒུད་བྱུང་བ་ཡིན་ན། ཨ་ནི་རྒྱ་ནག་རང་ཉིད་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་རེད། དཔེར་ན་རྫ་ཆུ་ཁ་ནས་ཡིན་ན་འབྲི་ཆུ་དེ་ནས་མར་འགྲོ་གི་ཡོད་རེད། འབྲི་ཆུ་དེ་རིམ་པས་ཉམས། ཁོ་གཏེར་ཁ་སྔོག་ཡ་དང་ཁྱེད་རང་དེ་འདྲ་བྱུང་བ་ཡིན་ན་འབྲི་ཆུ་དོ་ཕོག་བྱུང་ན་རྒྱ་ནག་ནང་ལ་མི་འབོར་ས་ཡ་མང་པོར་དོ་ཕོག་ཡོང་གི་ཡོད་རེད། དེ་ག་ནང་བཞིན་ཕྱི་བོད་ཁོར་ཡུག་དེ་འཛམ་གླིང་གི་གནམ་གཤིས་འགྱུར་ལྡོག་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་རེད། བོད་འཛམ་གླིང་གི་ཆུ་བོ་མང་ཆེ་བ་བོད་ནས་ཡོང་གི་ཡོད་རེད། དེ་ནས་དེ་བོད་ཁོར་ཡུག་དེ་ཉམས་རྒུད་བྱུང་སྟེ་བོད་ཙམ་མ་ཡིན་པར་རྒྱ་ནག་དང་རྒྱ་གར་དང་འཛམ་གླིང་ཧྲིལ་བོ་ལ་དཀའ་ངལ་ཆེན་པོ་ཡོང་གི་རེད་ཟེར་བ་ཡིན། ལགས་སོ། ད་ད་ལྟ་ཁམས་རྫ་ཆུ་ཁའི་གི་གནད་དོན་འདི་སྒང་ལ་ཡ། ད་ལྟ་ང་ཚོ་འདུག་སེ་བཀའ་མོལ་ཞུ་བཞིན་པའི་སྐབས་ལ་ཡ་ངེད་ཀྱིས་ཡང་གནས་ཚུལ་གཞན་པ་ཅིག་དྲན་ལ་ཡ། གནས་ཚུལ་འདི་འདྲ་བོ་ཕྱིན་པ་ཡིན་ན། ཕལ་ཆེར་ང་ཚོ་ཚང་མའི་སེམས་ནང་ལོགས་ལ་ཡ་འདུག་སེ་དྲན་པ་མ་བརྗེད་པའི་ཐོག་ད་ལྟ་ཡིན་ནའི་ཅིག་དྲན་བསྡད་ཡོད་བསམ་གྱི་འདུག་ར། ད་འདི་གང་ཡིན་ཞུས་ན་སྔ་ལོ་2024་ལོ་ལ་ཡ་ད་ལྟ་ཡེ་ན་དགོན་པའི་གི་མཁན་པོ་གཙོས་པའི་གི་ད་ང་རང་ཚོའི་གི་ས་གནས་བོད་མི་ཁག་ཅིག་ཅིག་འདུག་ད་ལག་གཉིས་ཐལ་མོ་སྦྱར་བྱས་ས་ལ་པུས་མོ་བཙུགས་བྱས་རྒྱ་ནག་གི་དཔོན་རིགས་ཚོ་ལ་ཡ་ད་ལྟ་ཁུལ་འདིའི་ནང་ལོགས་ཀྱི་ད་ལྟ་ཆུ་མཛོད་གསར་རྒྱག་གི་ལས་གཞི་འདི་ཅིག་མཚམས་འཇོག་དགོས་པའི་གི་ད་ཞུ་གཏུག་དང་ཨ་ནི་ངོ་རྒོལ་བྱས་པའི་གི་གནས་ཚུལ་ཅིག་བྱུང་ཡོད་རེད། སྐབས་དེ་དུས་ཡིན་པ་ཡིན་ནའི་རྒྱ་ནག་གཞུང་གིས་ད་ལྟ་ཁམས་རྫ་ཆུ་ཁ་ལ་ཡ་བྱས་པ་ནང་བཞིན་གྱི་ད་བོད་མི་མང་པོ་ཅིག་ལ་ཡ་དྲག་གནོན་བྱས་བྱས་བོད་མི་བརྒྱ་ཕྲག་མང་པོ་སྡེབ་འཛིན་བྱས་པའི་གི་གནས་ཚུལ་བྱུང་ཡོད་རེད། སོང་ཙང་ངས་བསྟན་པ་རྒྱལ་མཚན་ལ་བཀའ་འདྲི་ཞུ་ཡས་འདི་ཁམས་སྡེ་དགེ་གི་གནས་ཚུལ་འདི་དང་ད་རེས་ད་དེ་ཁམས་རྫ་ཆུ་ཁ་ནང་ལོགས་ལ་བྱུང་བཞིན་པའི་གི་གནས་ཚུལ་དེ་གཉིས་བར་ལ་ཡ་གཅིག་མཚུངས་པའི་གི་ཆ་རེད། ལྷག་པར་དུ་རྒྱ་ནག་གཞུང་གིས་ད་བོད་མི་ཐོག་ལ་ཡ་འཛིན་པའི་གི་སྲིད་བྱུས་འདི་སྒང་ལ་ཡ་ག་རེ་འདྲ་བོ་ཅིག་གསུང་ཡ་ཡོད་པའི་ཐུང་ཐུང་ཅིག་གནང་། རེད་ལ་རེད། ད་དཔེ་དེ་ནི་མཚུངས་པའི་ཆ་ཤུགས་ཆེན་པོ་དཔེ་རེད། རྫ་ཆུ་ཁ་གི་གནས་ཚུལ་དང་སྡེ་དགེ་གནས་ཚུལ་གཉིས་ཀ་དེ་ཁོར་ཡུག་ལ་གཅིག་ལ་ཆུ་རགས་རྒྱག་བྱས་ཨ་ནི་མི་མང་གནས་སྤོས་བཏང་བྱས་མི་མང་གི་སྡོད་གནས་ལ་དོ་ཕོག་བཏང་ཡོད་རེད། རྫ་ཆུ་ཁ་དེ་ཡིན་ན་ས་ཆ་དེ་གཏེར་ཁ་སྔོག་འདོན་བྱས་ནས་མི་མང་ཁེ་ཕན་སྡོད་གནས་ལ་དོ་ཕོག་ཡོང་གི་ཡོད་རེད། གཉིས་ཀ་ནང་ལོགས་ལ་མི་མང་གི་ཞི་བའི་ཐོག་ནས། ཁྲིམས་དང་སྒྲིག་གཞི་མཐུན་པའི་ཐོག་ནས་ས་གནས་མི་མང་ལ་ཡང་རེ་སྐུལ་ཞུ་གི་ཡོད་རེད། ད་ང་ཚོ་བོད་མི་རིགས་ལ་ཡ་དེ་དཔེ་མི་སྲིད་སྙིང་སྟོབས་ཆེན་པོ་སྤོབས་པ་ཆེན་པོ་རེད་བ། ང་ཚོ་བློ་ཁོག་མེད་མཁན་དང་དེ་འདྲས་མ་རེད་བ། ཡིན་ན་ད་དུང་ལག་གཉིས་ཐལ་མོ་སྦྱར་ལ་དེ་ད་ང་ཚོའི་གི་ཚད་དམའ་ཤོས་འདྲ་པོ་དེ་དེ་རེད་བ། ཡིན་ན་ཡང་བློ་ཁོག་མེད་པ་མ་རེད་བ། ད་ཁྲིམས་དང་སྒྲིག་གཞི་དང་དེ་གཅིག་ཉན་གི་རེད་བསམ་ནས་དེ་འདྲས་བྱུང་ནས་བྱས་ཡོང་དུས། དེ་ལ་མ་བརྩིས་ཡོང་དུས་དེ་རྒྱ་ནག་གཞུང་གི་ས་གནས་མི་མང་གི་དེ་འདྲས་ཀྱི་རེ་སྐུལ་ཞིག་ལ་མ་བརྩིས་ཡོང་དུས། རྒྱ་ནག་གཞུང་གི་གཏིང་ནས་བོད་མི་རིགས་ལ་དགའ་སྣང་མི་འདུག་བསམ་ཡག་དང་བོད་མི་རིགས་ལ་བརྩེ་སེམས་མི་འདུག་བསམ་ཡག་དང་བོད་མི་རིགས་ཀྱི་ཁེ་ཕན་ལ་བསམ་བློ་ཅིག་བཏང་གི་མི་འདུག་བསམ་ཡག་དང་བོད་མི་རིགས་ཀྱི་འདུན་པ་ལ་ནི་དོ་སྣང་སྤྲད་ཀྱི་མི་འདུག་ནུས་མེད་བཏང་གི་འདུག་བསམ་པའི་ཚོར་སྣང་དེ་ཕྱི་ལོགས་བོད་མི་ཚོ་ལ་ཡོང་གི་རེད་ལ་བོད་ནང་བོད་མི་ཚང་མ་ལ་ཡོང་གི་རེད། དེ་ཡིན་དུས་བོད་དང་རྒྱ་དང་བོད་གཉིས་ཀྱི་དེ་སྔོན་མ་སྔོན་མ་ནས་ཐ་དད་རེད། ད་འདི་ཐ་དད་ཀྱི་དེ་ངོ་བོ་དེ་ཤུགས་ཆེར་ཆེར་བཏང་ཡག་གི་ལས་ཀ་དེ་རྒྱ་ནག་ཁོ་རང་ཚོ་གིས་བྱེད་ཀྱི་འདུག་བསམ་གི་འདུག། ལགས་སེ། ད་འདི་ད་རང་དྲི་བ་གཅིག་མཚུངས་ཤིག་ངེད་ཀྱིས་ཏིག་ཞིག་བསྒྱུར་བྱས་འཇུ་བསྟན་སྐྱོན་ལགས་ལ་ཞུ་ཡ་ཡིན། ད་དཔེ་ཆ་བཞག་ན་ད་ལྟ་ང་ཚོའི་གི་འཇུ་བསྟན་སྐྱོན་ལགས་མཉམ་དུ་བཀའ་མོལ་ཞུ་ཡ་འདི་ད་ལྟ་མཆོག་སྤྲུལ་རྡོ་རྗེ་བརྟན་གྱིས་ཆེད་འཛུགས་གནང་བའི་གི་ད་ལྟ་མི་རིགས་ལས་རིགས་ལག་རྩལ་སློབ་གྲྭ་འདི་སྒང་ཆགས་བསྡད་ཀྱི་ཡོད་རེད། དེ་སྔོན་ཡང་2024་ད་ག་རང་ལོ་ད་ག་རང་གི་སྤྱི་ཟླ་7་པའི་ནང་ལོགས་ལ་རྭ་རྒྱ་ཤེས་རིག་ནོར་བུའི་སློབ་གླིང་འདི་ཡང་བཙན་གྱིས་དུ་སྒོ་བརྒྱབ་བཅུག་པ་མ་ཟད། སྐབས་དེ་དུས་གནས་ཚུལ་འདི་གཞན་ལ་ཡ་བཤད་པའི་དབང་གིས་མི་ཁག་ཅིག་འཛིན་བཟུང་བྱས་པའི་གི་གནས་ཚུལ་བྱུང་ཡོད་རེད། སོང་ཙང་ཡང་འཇུ་བསྟན་སྐྱོན་ལགས་ནས་དེ་གཉིས་བར་གྱི་གནས་ཚུལ་ལ་ཡ་མཚུངས་པའི་ཆ་རེད། ལྷག་པར་དུ་ད་ལྟ་ཤེས་ཡོན་སློབ་གསོའི་གི་ཁ་ཕྱོགས་ཐད་ལ་ཡ་རྒྱ་ནག་གཞུང་གི་སྲིད་བྱུས་འཛིན་ཕྱོགས་འདི་སྒང་ལ་ཡ་ཅིག་མ་འདྲ་བ་འདྲ་བོ་ཅིག་ག་རེ་གཟིགས་སོང་ལགས། ད་ཕལ་ཆེར་དེ་ཚོ་གི་དམིགས་ཡུལ་གཅིག་པ་རེད། བྱེད་སྟངས་དེ་དུས་སུ་མ་འདྲ་བ་འདྲ་བོ་ཅིག་ཆགས་ཀྱི་ཡོད། ད་ལྟ་འདྲ་བོ་ཅིག་ན་སྔོན་མ་ཡིན་ན་ད་ཤེས་རིག་སློབ་གླིང་འདྲ་བོ་ཅིག་ན་ད་ལྟ་སྔོན་མ་ཉེན་བརྡ་འདྲ་བོ་བཏང་སློབ་གསོ་འདྲ་བོ་བརྒྱབ་ཨ་འདྲས་བྱས་ནས་དཔེ་དེ་སྒོ་བརྒྱབ་ཡོད། ད་སློབ་གྲྭ་དང་པོ་སྒོ་བརྒྱབ་པ་རེད། ཨ་ནི་ད་སློབ་གྲྭ་གི་འགོ་ཁྲིད་རྒན་འཇིགས་མེད་རྒྱལ་མཚན་འདྲ་བོ་ཅིག་ན་འཛིན་བཟུང་འདྲ་གལ་ཆེ་ཡོད་མ་རེད་དེ། ཁོ་རང་སློབ་གྲྭ་སྒོ་བརྒྱབ་ནས་ཁོ་ལས་ཀ་དེ་མེད་པ་བཏང་བཞག་པ་རེད། ད་ལས་ཀ་དེ་མེད་པ་བཏང་ཚར་བའི་རྗེས་ལ་འཇིགས་མེད་རྒྱལ་མཚན་ཡོད་ན་མེད་ན་དེ་ཁྱད་པར་ཆེ་ར་ཡོད་མ་རེད། དེ་འདྲ་ཅིག་ད་ད་ལྟ་ང་ཚོ་གི་རྡོ་རྗེ་གདན་འདྲ་བོ་ཅིག་ན། ད་ཁོ་རང་མགོ་ནས་སུམ་ཆག་ད་ཁོ་མགོ་ནས་སུམ་ཆག་ན་སློབ་གྲྭ་སྒོ་བརྒྱབ་པ་དང་གཅིག་པ་རེད་པས། དེ་སློབ་གྲྭ་གི་འགྲོ་སོང་རེད། འཛིན་སྐྱོང་རེད། ཨ་ནི་ཚང་མ་ཁོང་འགན་འཁུར་འདུག་བར། ད་ཁོང་མེད་པ་སུ་བཞག་ན་ཨ་ནི་སློབ་གྲྭ་དེ་རང་བཞིན་ཞིག་གིས་ཁོ་ནུས་པ་མེད་པ་ཆགས་འཇོག་ག་རེ་ག་རེ་ལ་དེ་དེ་སྤྱིར་བཏང་གི་ང་ཚོ་གི་ད་ཁོ་སྒེར་ཚུགས་སློབ་གྲྭ་ཅིག་ཡིན་དུས་དེ་སློབ་གྲྭ་དེ་གི་ཤེས་ཡོན་ནང་གི་ད་འགན་དང་འགྲོ་སོང་དང་ཚང་མ་ད་ལྟ་བས་དེ་སྤྲུལ་སྐུ་རྡོ་རྗེ་བརྟན་གྱིས་འཁུར་འདུག་ཡོད་རེད། ད་སྤྲུལ་སྐུ་རྡོ་རྗེ་བརྟན་མེད་པ་སོང་ནས་བཙོན་ཁང་ལ་བཅུག་ནས་ནག་ཉེས་འདྲ་མི་འདྲ་ག་ནས་མེད་པ་བཟོས་བཞག་ན་ཨ་ནི་སློབ་གྲྭ་ལ་ཡང་རང་བཞིན་ཞིག་གི་སློབ་གྲྭ་ནས་མེད་པ་ཆགས་འཇོག་དེ་བྱུང་དུས་ཁོ་རང་ཚོའི་དམིགས་ཡུལ་དེ་འགྲུབ་འཇོག་དམིགས་ཡུལ་དངོས་གནས་དེ་ག་རེ་ལ་དེ། གཅིག་དེ་ག་རེ་ལབ་དེ་དེ་བོད་ནང་ན་ནུས་པ་ཡོད་རྒྱུ་དང་མཐོང་ཡོད་རྒྱུ་གི་མི་དེ་ཚོ་མ་སྙད་བཅག་ནས་སྤྱིར་བཏང་གི་མི་མང་དེ་ཚོ་དཔེ་དེ་ད་ཅིག་འཇིགས་སྐྲག་བཟོ་ཡ་ཟེར་དགོས་ན་དཔེ་དེ་ད་དཔེ་དེ་ཡ་ལ་བྱེད་མ་ཚད་པ་གི་དཔེ་དེ་ཉམ་ཆུང་བཟོ་ཡ་གི་ད་གང་ལྟར་ཐབས་ལམ་གཅིག་གཉིས་པ་དེ་ག་རེ་ལབ་དེ་དེ་སློབ་གྲྭ་དེ་མེད་པ་བཏང་ཡ། སློབ་གྲྭ་ག་རེ་བྱས་ནས་མེད་པ་བཏང་དགོས། སློབ་གྲྭ་དེ་གི་ང་ཚོ་ངོ་བོ་དང་རིག་གཞུང་སྲུང་སྐྱོབ་བྱེད་དགོས་དེ་དེ་མེད་པ་བཏང་ཡ་རེད། དམིགས་ཡུལ་དངོས་གནས་དེ་ག་རེ་ལབ་དེ་དེ་ང་ཚོ་མི་རིགས་དེ་ཉམ་ཆུང་ནུས་མེད་བཟོ་ཡ་དང་མི་རིགས་ཀྱི་ངོ་བོ་དེ་གཞན་ལ་བསྒྱུར་ཡ་ཡིན་པ་ལ་ད་དམིགས་ཡུལ་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད། ཡིན་ནའང་བྱེད་ཐབས་དེ་དུས་སུ་ཡང་རིགས་འདྲ་མི་འདྲ་སྒང་ནས་ད་ཁོ་ཡོང་གི་ཡོད་དེ་འདྲ་ཅིག་རེད་བསམ་གྱི་འདུག་ད་ལྟ་མཆོག་སྤྲུལ་རྡོ་རྗེ་བརྟན་གྱི་ཕ་ཡུལ་ཡིན་པ་ཡིན་ན་ད་ལྟ་སྨིན་ཐང་ཡུལ་ཚོ་ཆགས་བསྡད་ཀྱི་འདུག་སོང་ཙང་ང་ཚོའི་གི་ཡང་ཁ་སང་ཁ་ཉིན་གནས་ཚུལ་གོ་དེ་ལ་ཡ་ད་ལྟ་སྨིན་ཐང་ཡུལ་ཚོའི་ནང་ལོགས་ལ་ཡ་2025་ལོའི་གི་ད་ལྟ་གྲོང་གསེབ་ད་ལྟ་བཅོས་སྐྱོང་ས་དཀར་བརྗེ་རེས་ཀྱི་བྱེད་སྒོའི་ཚོགས་ཆེན་ཟེར་བ་དེ་འདྲ་ཅིག་ཚོགས་གནང་བ་ཆགས་བསྡད་ཀྱི་འདུག་འདི་རྩ་བའི་ཚོགས་ཆེན་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་པས་ལགས། སྤྱིར་བཏང་མ་གཞི་དེ་འདྲ་ཅིག་རེད། ད་དེའི་གི་གྲོང་གསེབ་བཅོས་སྐྱོང་ས་དཀར་བརྗེ་རེས་ཟེར་ཡ་གི་ལས་འགུལ་དེ་ད་ཕལ་ཆེར་ང་ཚོ་ཧ་གོ་བ་ལྟར་ན་2018་ཅིག་ནས་ཕལ་ཆེར་ཁོང་ཚོ་ལས་ཀ་དེ་དེ་འདྲ་ཅིག་བྱེད་ཀྱི་ཡོད་པ་འདྲ། གང་ལྟར་དེ་ཅིག་ངོ་བོ་འགྲོ་དེ་ཚོང་གི་ངོ་བོ་འགྲོ་ཅིག་ཡིན་པ་ལ་སྟངས་འཛིན་ཚང་མ་གཞུང་གི་ཅིག་ཡོད་པ་ཅིག་ཅིག་དེ་ཅིག་ཡོང་དུས་དེའི་གི་ད་གང་ལྟར་ས་དཀར་ཟེར་ཡ་ཅིག་སྐར་མ་ཟིག་གསོག་གི་འདུག་སྐར་མ་ལབ་ཡ་དེ་དཔེ་ཆ་རེད་ཤག་ད་གང་ལྟར་དེ་ཅིག་ཡོང་དུས་ཁོང་ཚོ་ཚོང་འགྲོ་དེ་འདྲའི་ངོ་བོ་ཡིན་པ་གང་ཞིག་ལ། ཨ་ནི་ད་དཔེ་དེ་ང་གོ་ཐོས་ལྟར་ན་ག་རེ་ལ་ད་མི་ཚང་གཅིག་གི་ཡོང་སྒོ་ཆེ་ཤོས་གཅིག་ཡིན་ན་དེའི་ནང་ནས་ལོ་གཅིག་ལ་དཔེ་དེ་རྒྱ་མི་སྒོར་མོ་ཁྲི་གསུམ་ནས་ཆུ་དེ་འདྲའི་གཅིག་ཡོང་ཐུབ་ཀྱི་ཡོད་བ། ཨ་ནི་ད་ཡོང་སྒོ་ཆུང་ཆུང་གཅིག་ཡིན་ན་ཡང་སྟོང་ཕྲག་ལྔ་དྲུག་དྲུག་བདུན་བདུན་བརྒྱད་དེ་འདྲའི་གཅིག་དཔེ་ཆ་བསགས་ཐུབ་ཡག་གི་དེ་འདྲའི་གི་གཅིག་ཚོང་གི་ངོ་བོ་འགྲོ་གཅིག་ཡིན་པ་གཅིག་དེ་འདྲ་གཅིག་རེད། ད་དེའི་གི་ག་རེ་དམ་འཛིན་ག་རེ་བྱེད་དགོས་ལབ་དུས་དེ་དེའི་ས་དཀར་དེ་རག་མ་རག་དེ་ག་རེ་ལ་ལྟ་གི་འདུག་ལབ་དུས་དེ་ག་ལ་དེ་གཞུང་གི་ཅིག་བསམ་བློ་གི་སློབ་གསོ་གི་ཚོགས་འདུ་དེ་ཚོ་ལ་ཡོང་མ་ཡོང་། ཨ་ནི་གུང་ཁྲན་ཏང་གི་ཁ་ཕྱོགས་ནང་བཞིན་འགྲོ་མ་འགྲོ། ཨ་ནི་ང་ཚོ་གི་དཔེ་དེ་རྒྱལ་ཁབ་ཀྱི་གསང་བ་དང་ཅིག་དེ་འདྲའི་གང་བྱུང་མ་བྱུང་ཕྱི་ལོགས་ལ་སྤྲད་མ་སྤྲད། འདི་འདྲའི་ཟེར་ཡ་ལ་བལྟས་ནས་ཨ་ནི་ཁོང་ཚོ་དེ་འདྲའི་ཁོང་ཚོའི་ལམ་སྟོན་ལྟར་དུ་མ་སོང་ན་དེ་སྐར་མ་ཚང་མ་མ་ཆགས་ནས་གང་ལྟར་དཔེ་ཆ་ཆད་པ་རྒྱག་ཡ་དེ་ཆད་པ་རྒྱག་གི་ལམ་ཚོང་གི་ལམ་ཀ་ཅིག་བསྟན་ནས་དེའི་སྒང་ནས་སྟངས་འཛིན་བྱེད་ཐུབ་ཡ་གི་གང་ལྟར་དཔེ་ཆ་ཆད་པ་རྒྱག་ཐུབ་ཡ་གི་གང་ལྟར་ལམ་ཀ་ཅིག་སྤེལ་ནས་ཨ་ནི་ལས་འགུལ་དེ་འདྲ་ཅིག་སྤེལ་གི་ཡོད་འདྲ། གང་ལྟར་གྲོང་ད་ལྟ་འདི་གི་ས་ཆ་དེ་ད་ལྟ་ངས་ད་ངས་ཚོ་ཆུང་ཆུང་ཅིག་གསལ་བཤད་བྱས་ན་སྨིན་ཐང་ཟེར་གི་ཡོད་ས་ངའི་ཕ་ཡུལ་རེད། ད་ལྟ་གང་ལྟར་ཨ་ཀྲུག་རྡོ་རྗེ་བརྟན་ཟེར་ཡ་དེ་ང་ཚོ་དགོན་པ་གི་ད་ང་ཕ་ཡུལ་ལ་འགྲོ་ན་ང་ཚོ་དགོན་པ་གི་ད་གང་ལྟར་བླ་མ་རེད། དེ་བྱུང་དེ་གི་དེ་གི་ས་ཆ་དེ་ལ་ང་ལ་ཡང་གང་ལ་གང་འཚམ་ཅིག་ད་ང་ཕལ་ཆེར་རྒྱ་གར་ལ་ཡིན་ནི་ལོ་25་རེད། ཕྱི་ར་ཕྱི་ར་ད་ཕ་ཡུལ་ཞིག་ཧ་གོ་གི་མ་རེད་དེ་ས་ཆ་གཞན་པ་ལ་བལྟས་ན་ང་ཚོ་ཧ་ཅང་ཧ་ཅང་རྒྱུས་ཡོད་རེད། དེ་འདྲ་ཅིག་ཡོང་དུས་ཀྱི་དེའི་གི་གནས་ཚུལ་ཚོ་དེ་འདྲ་ཅིག་སྤེལ་གི་ཡོད་དེ། ད་ང་ཚོ་ས་ཆ་གཅིག་པོ་ཕལ་ཆེར་ཡིན་རྒྱུ་མ་རེད་བསམ་གི་འདུག་དེ་ས་ཆ་ཡར་མར་མང་པོ་ཅིག་ལ་སྤེལ་གི་ཡོད་རེད། དེ་ཆུ་2018་ཅིག་ནས་འགོ་བཙུགས་ཡོད་དེ་ཧ་གོ་གི་འདུག་དེ་ནས་ཁ་སང་ཁ་ཉིན་ཡང་དེའི་ཚོགས་འདུ་འཚོགས་ནས་ད་སྤྲུལ་སྐུ་རྡོ་རྗེ་བརྟན་འཛིན་བཟུང་ཚར་བའི་རྗེས་ལ་ཡང་དེ་གི་ཚོགས་འདུ་དེ་འཚོགས་ནས་ད་གང་ལྟར་དེའི་སྒང་ནས་ཡང་ཁོང་ཚོ་ལ་སློབ་གསོ་སྤྲད་ཡ་དང་ལམ་ལུགས་ཡག་པོ་འགྲོ་དགོས་པ་དང་ཨ་ནི་གསང་བ་དེ་ཚོ་ཕྱི་གྱར་བྱེད་མཁན་དེ་ཚོ་ལ་དཔེ་དེ་ཉེས་པ་ཡོད་པ་དང་འོ་ད་དེ་གང་ས་གང་བྱུང་མ་བྱུང་དེ་འདྲ་གི་ལས་འགུལ་འདྲ་མི་འདྲ་སྤེལ་ནས་ད་གང་ལྟར་ཁོང་ཚོ་ད་ག་ལ་རྒྱ་ནག་ལས་ཀ་དེ་དེ་ར་མི་མང་དེ་ཅིག་ཉམ་ཆུང་ཆུང་ཟེར་དགོས་ན་འཇིགས་ཞུམ་གི་འོག་ལ་གནས་དགོས་པ་དང་ཉམ་ཆུང་ཆུང་སྒང་ལ་གནས་དགོས་པ་དང་ཁོང་ཚོ་ལ་རེ་ནས་འདུག་དགོས་པ་དང་དེ་འདྲའི་བཟོ་ཡག་གི་ད་ཐབས་ཤེས་འདྲ་འདྲ་དང་མ་འདྲ་མང་པོ་ཅིག་སྤེལ་གི་ཡོད་འདྲ། ལགས་སེ། ད་ངས་དྲི་བ་མུ་མཐུད་ནས་འཇུ་བསྟན་སྐྱོང་ལགས་ལ་འདི་ཅིག་བཀའ་འདྲི་ཞུ་ན་བསམ་སོང་། ད་ཡིན་ནའི་དྲི་བ་དེ་ཕལ་ཆེར་གཅིག་པ་འདྲ་བོ་ཆགས་ཀྱི་ཡོད་འདྲ་བོ་ཞིག་འདུག་ད་ཡིན་ནའི་ངས་གཅིག་བསྐྱུར་ཆོག་ཅེས་རེད་བ། ད་ལྟ་འདི་ཞུ་ཡ་རྩ་བའི་ད་གིན་གོང་ལ་ཡ་འཇུ་བསྟན་སྐྱོང་ལགས་ཀྱིས་གསུངས་སོང་། ད་ལྟ་ད་ལྟའི་མཆོག་སྤྲུལ་རྡོ་རྗེ་གདན་གྱི་ད་ལྟ་མི་རིགས་ལག་རྩལ་སློབ་གྲྭ་འདི་འདྲ་བོ་ཕྱིན་པ་ཡིན་ན་ང་རང་ཚོ་བོད་ནང་ལོགས་ལ་ཡ་ད་བོད་ཡིག་གཙོ་འདོན་གནང་བའི་གི་སྒེར་ཚུགས་ཀྱི་སློབ་གྲྭ་མང་ཆེ་བ་ཅིག་ད་རྒྱ་ནག་གཞུང་གིས་ད་ལྟའི་དུས་རབས་གསར་པ་འདི་དུས་རབས་གསར་པའི་གི་སྲིད་བྱུས་འདི་འོག་ལ་ཡ་ད་མེད་པ་བཟོས་པའི་ནང་ལོགས་ནས་ཉུང་ཤས་ལྷག་བསྡད་པའི་ཁོངས་ནས་གཅིག་ཅིག་ཆགས་བསྡད་ཡོད་རེད། སོང་ཙང་ད་ཅིག་ད་ལྟ་སློབ་གྲྭ་མི་རིགས་ལག་རྩལ་གྱི་སློབ་གྲྭ་འདི་འདྲ་བོ་བྱས་ན་ད་ལྟ་མགོ་ལོག་ཁུལ་མི་དམངས་སྲིད་གཞུང་གི་རྒྱབ་སྐྱོར་ཞུ་དགོས་རེད། ཆོག་མཆན་ཡོད་པའི་ཐོག་ནས་བཙུགས་པའི་སློབ་གྲྭ་ཞིག་ཡིན་དུས་ཡང་སློབ་གྲྭ་འདི་འདྲ་ཅིག་ད་ཅིག་སྒོ་བརྒྱབ་པ་འདི་གི་ཅིག་བརྡ་ལན་འདྲ་བོ་ཅིག་ག་རེ་འགྲོ་དགོས་ན་ཐུང་ཐུང་ཅིག་གསུངས་པ་ཡིན་ན་ལགས། འདི་རེད། ད་གང་ལྟར་ག་རེ་ལབ་ཟེར་དུས་སྤྱིར་བཏང་གི་ང་ཚོ་གི་སྔོན་མ་ད་ག་ད་རྭ་རྒྱ་སློབ་གྲྭ་ཡིན་ན་རེད། ད་ག་ལ་ཚོ་གི་ན་སེང་འབྲུག་སྟག་རྩེའི་སློབ་གྲྭ་ཡིན་ན་རེད། གང་ལྟར་ཚང་མ་ལ་དང་པོ་བས་དེ་གཞུང་གི་ཆོག་མཆན་མ་སྤྲད་དེ་སློབ་གྲྭ་བརྒྱབ་བཞག་རྒྱུ་དེ་གཅིག་ཡོད་མ་རེད། ད་གང་ལྟར་རྒྱ་ནག་གཞུང་གིས་ཆོག་མཆན་སྤྲད་མ་སྤྲད་ཟེར་ཡ་དང་ཅིག་ཤོག་གུའི་ཐོག་ཅིག་བྲིས་རྒྱུ་དེ་ཚོ་ཤོག་གུའི་སྟེང་རང་རེད་མ་གཏོགས་དེ་ལག་ལེན་སྒང་ལ་འཁེལ་ཡོད་མ་རེད། གང་ལྟར་དེ་ཙམ་ཅིག་མ་དགོས་ཏེ་སྤྱིར་བཏང་གི་རྒྱ་ནག་གཞུང་གི་རྩ་བའི་ཁོ་རང་ཚོ་གི་དཔེ་དེ་ཁྲིམས་ཀྱི་ནང་ལ་བྲིས་བཞག་ཡོད་རྒྱུ་དེ་ཚོ་ལ་ལག་ལེན་སྒང་ལ་ད་ཕལ་ཆེར་མེད་ཧ་དེ་ང་ཚོ་ད་ལྟ་དཔེ་དེ་ལོ་60་ནང་ཅིག་ལ་ང་ཚོ་གསལ་གསལ་ཐང་ཐང་གི་ཟེར་གོ་ནི་དེ་ཆགས་ཚར་རེད་བ། དེ་བྱུང་དེ་ད་ཁོ་རང་ཚོའི་མི་ཏོག་ཏོག་བཤད་ན་ཁོ་ཡི་ཆོག་མཆན་སྤྲད་ན་འདྲ་རེད། མ་སྤྲད་ན་འདྲ་རེད། ག་རང་ཁོ་རང་ཚོའི་དམིགས་ཡུལ་དང་མཐུན་པའི་སྒོ་ནས་འགྲོ་གི་ཡོད་ན་བཞག་ཡ་རེད། རེད། ཁོ་རང་ཚོའི་དམིགས་ཡུལ་དང་མ་མཐུན་ན་དེ་ཡི་གེ་སྤྲད་མ་སྤྲད་ཟེར་ཡ་འདྲ་དེ་ཚོ་ད་ག་ཟེ་རེད། དེ་ག་ལ་དགོས་རེད། དེ་རྒྱ་ནག་གཞུང་གི་ཆོག་མཆན་སྤྲད་ཟེར་ཡ་གི་ཡི་གེ་དེ་ཚོ་ལ་སྙིང་པོ་སྐད་སྐད་ཡོད་མ་རེད། དེ་ལྷག་པར་དེ་ང་ཚོ་གྲངས་ཉུང་མི་རིགས་དེའི་ནང་ནས་ང་ཚོ་བོད་པ་འདིའི་སྒང་ལ་གཏན་འབེབས་བྱེད་ཆོག་རྒྱུའི་ཁྲིམས་ཤིག་ད་ལྟ་བར་དུ་ལག་ལེན་ལ་བསྟར་གི་ཡོད་མ་རེད། ཁོ་རང་ཚོ་གི་དཔེ་དེ་ང་ཚོ་གི་ལུང་པ་དབང་སྒྱུར་བྱེད་ཡ་དང་བཙན་འཛུལ་བྱེད་ཡ་དང་དེ་ནས་ང་ཚོ་ཁེ་ཕན་ལེན་ཡ་དང་ང་ཚོ་མེད་པ་བཏང་ཡ་དེ་འདྲ་གི་དམིགས་ཡུལ་རེད་མ་གཏོགས་པའི་ང་ཚོ་ལ་དཔེ་དེ་སྲུང་སྐྱོབ་བྱེད་ཡ་དང་རོགས་པ་བྱེད་ཡ་དང་ཅིག་ཡར་རྒྱས་བཏང་ཡ་དེ་འདྲ་གི་དམིགས་ཡུལ་རྩ་བ་ཉིད་ནས་ཡོད་མ་རེད། དེ་ཅི་ཡོང་དེ་དེ་ཚོ་ཁྲིམས་ལ་ཡ་དེ་ལ་ང་ཚོ་ད་ག་སུ་རེད་ད། དེ་ལ་ང་ཚོ་ཡིད་ཆེས་གཅིག་ཀ་མེད་ད། འདི་སྒང་ལ་ཡ་བསྟན་པ་རྒྱལ་མཚན་ལགས་དམིགས་བསལ་མ་གསུང་བ་ཡང་ཁ་སྣོན་ཁྱེད་སྐྱོན་ཡོད་ན་མེད་ན་ངས་དྲི་བ་གཞན་པ་དེ་འགྲོ་ཆོག་ཨེ་རེད། དྲི་བ་གཞན་པ། ལགས་སོ། བསྟན་པ་རྒྱལ་མཚན་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་དེ་ལྷག་པར་དུ་ད་ལྟ་ཁོར་ཡུག་ཉམས་ཞིབ་པ་དུ་གི་ཐུགས་འགན་ཡུན་རིང་པོ་བཞེས་ཡོད་པ་སོང་ཙང་། གལ་སྲིད་ད་རྩ་བའི་བོད་ནང་ལོགས་ལ་ཡ་རྒྱ་ནག་གཞུང་གི་དམ་དྲག་འདི་དེ་སྔ་ནས་ཡོད་པ་རེད། ད་དུང་ཡིན་ནའི་ཅིག་ད་དམ་དྲག་ཆེ་རུ་འགྲོ་བཞིན་པའི་གནས་སྟངས་ཆགས་ཀྱི་ཡོད་རེད་དེ། ཡིན་པ་ཡིན་ནའི་བསྟན་པ་རྒྱལ་མཚན་ལགས་ཀྱིས་ད་ཅིག་ད་ལྟའི་བོད་ནང་ལོགས་ཀྱི་ཛ་དྲག་གནས་སྟངས་འདི་ལ་འདི་ཅིག་སྒང་ལ་ཡ་སྡོམ་ཅིག་བརྒྱབ་ནས་ག་འདྲ་ཡོད་པ་ཅིག་གསུང་དགོས་ཀྱི་ཡོད་ན་ག་རེ་ཅིག་གསུང་ས་རེད། ཐུང་ཐུང་ཅིག་གསུངས་པ་ཡིན་ན། ད་ང་རང་ཚོའི་འདས་པའི་ལོ་ལྔ་ནང་ལོགས་ལ་རྒྱ་ནག་གཞུང་གིས་ཁོར་ཡུག་ཐོག་ལ་ག་རེ་བྱས་མ་བྱས་དེ་ལ་གདོང་ལེན་ཞིག་མ་བྱས་པ་ཡིན་ན། ཨ་ནི་གང་བྱུང་མང་བྱུང་བྱ་ཡག་གི་ཉེན་ཁ་བཞག་པ་དེ་དཔེ་གསལ་པོ་མཐོང་གི་འདུག་དེ་ཡིན་དུས་ད་ལྟའི་ཆ་ལ་ད་ན་ནིང་སྡེ་དགེ་བྱུང་བ་ནང་བཞིན་རེད། ད་ལོ་རྫ་ཆུ་ཁ་ལ་བྱུང་བ་ནང་བཞིན་དེ་དང་དེ་བཞིན་པའི་གི་བོད་མདོ་དབུས་ཁམས་སུ་ས་ཆ་ཡོངས་སུ་ལ་རིམ་པས་བྱུང་ཡག་ཡིན་པ་དེ་ཉེན་ཁ་ཞིག་འདུག་དེ་ཡིན་དུས་དེ་ལ་གདོང་ལེན་བྱེད་དགོས། བོད་ཕྱི་ནང་གཉིས་ནས་གདོང་ལེན་བྱེད་དགོས་པ་ཡིན་པ་དེ་དཔེ་མི་སྲིད་གལ་ཆེན་པོ་དེ་གཅིག་བྱེད་ཤེས་པ་ཡིན་ན། གཙོ་བོ་བོད་རང་ཉིད་ཀྱི་ཁོར་ཡུག་གི་སྲུང་སྐྱོབ་ལ་ཁེ་ཕན་ཡོང་གི་རེད། ད་དེ་ལས་དེ་ག་ནང་བཞིན་གྱི་ད་ཁྱིམ་མཚེས་རྒྱལ་ཁབ་ཚང་མས་ཀྱི་བདེ་དོན་ལ་ཕན་གྱི་རེད། གང་ཡིན་ཟེར་ན། བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱས་པ་ཡིན་ན་སྤྱི་ཡོངས་ཀྱི་ཁོར་ཡུག་ལ་ཁེ་ཕན་ཡོང་གི་རེད། དེ་ཡིན་དུས་མ་འོངས་པ་ད་ལོ་ལྔ་ནང་ལོགས་ལ་ཛ་དྲག་རུ་འགྲོ་ཡ་ཡིན་པ་གསལ་པོ་ཆགས་བསྡད་ཀྱི་འདུག་དེ་ལ་ང་ཚོའི་ངོས་ནས་དོ་སྣང་སྤྲད་དགོས་ཡ། གདོང་ལེན་བྱེད་དགོས་ཡ་དེ་གལ་ཆེན་པོ་འདུག་བསམ་འདུག་ལགས་སེ། འཇུ་བསྟན་སྐྱོང་ལགས་ཡིན་པ་ཡིན་ན་ད་ལྟའི་ཆ་ལ་ཡ་བོད་ནང་ལོགས་ལ་ཡ་བོད་ནང་གི་གནས་སྟངས་ནང་ལོགས་ནས་ཅིག་སེམས་འཚབ་ཆེ་ཤོས་ག་རེ་སྒང་ལ་ཡ་བྱུང་དགོས་ན། གང་ལྟར་བོད་ནང་གི་ད་ང་ཚོའི་གི་ཉེན་ཚབས་ཆེ་ཤོས་ཀྱི་གནད་འགག་གཅིག་དེ་ག་རེ་ལབ་དུས་དེ་ང་ཚོ་གི་དཔེ་དེ་གནད་ཡོད་མི་སྣ་འཇོན་ཐང་ཡོད་པ་ནུས་པ་ཡོད་པ་ང་ཚོ་མི་རིགས་ཀྱི་འགོ་ཁྲིད་ཐུབ་མཁན་གྱི་མི་ཚང་མ་དཔེ་དེ་རྒྱ་ནག་གཞུང་གིས་མེད་པ་བཏང་གི་ཡོད་པ་དེ་ད་ང་ཚོ་དཔེ་ཉེན་ཚབས་ཆེ་ཤོས་གཅིག་རེད། དེ་འདྲ་བྱུང་ནས་ང་ཚོ་ནུས་པ་ཡོད་རྒྱུ་མེད་དེ་ཚོ་རྫོགས་སོང་ན་ཨ་ནི་ང་ཚོ་ག་རེ་བྱེད་དགོས་རེད། ད་གང་ལྟར་དེ་བྱུང་དུས་ད་ང་ཚོ་ཡོད་ན་མེད་ན་དེ་གང་ཚོ་ང་ཚོ་གི་དཔེ་དེ་དོན་གྱི་བདག་པོ་ལབ་ན་འདྲ་གི་ང་ཚོ་གི་དཔེ་དེ་སྲུང་སྐྱོབ་བྱེད་དགོས་ས་གང་ལྟ་དགོས་ས་ཚང་ག་རེ་དེ་བོད་ནང་ལ་ཆགས་འདུག་ཡོད། ད་བོད་ནང་ལ་ནུས་པ་ཡོད་རྒྱུ་གི་མི་དང་འགོ་ཁྲིད་ཐུབ་མཁན་གྱི་མི་དང་འདི་ཚོ་ཚང་མ་དཔེ་དེ་ད་ཟིན་ཡ་ཟིན་ས་ཡ་ས་དེ་འདྲ་བྱས་ནས་དཔེ་དེ་ད་མེད་པ་བཏང་ཤག་ན་ད་འདི་ནི་ང་ཚོ་དཔེ་དེ་རེ་བ་བྱ་ས་དང་ང་ཚོ་དཔེ་དེ་མ་འོངས་པ་གང་ས་བསམ་བློ་བཏང་ས་མེད་པ་ཆགས་ཡ་གི་དཔེ་ཉེན་ཁ་ཆེན་པོ་ཡོད་རེད་བསམ་གི་འདུག་དེ་བྱུང་དེ་ང་ཉེན་ཁ་ལ་གོ་ར་བོད་ནང་གི་ད་ཉེན་སྤྱིར་བཏང་ད་བོད་ནང་ལ་ཉེན་ཁ་ཧ་ཅང་མང་པོ་འདུག་ཉེན་ཁ་རིགས་འདྲ་མི་འདྲ་རྒྱ་ནག་གི་སྤྲད་ཀྱི་དེའི་ནང་ནས་ཉེན་ཁ་ཆེ་ཤོས་གཅིག་དེ་ག་རེ་ལབ་དེ་ང་ཚོ་གནད་ཡོད་ཀྱི་མི་སྣ་ནུས་པ་ཡོད་རྒྱུ་བོད་རང་གི་དཔེ་གི་འགོ་ཁྲིད་ཐུབ་མཁན་གྱི་བསམ་བློ་དང་དེ་འདྲའི་གི་ལ་འགོ་ཁྲིད་ཐུབ་མཁན་གྱི་མི་དེ་ཚོ་རེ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 ་བྱས་ནས་མེད་པ་བཏང་གི་ཡོད་འདི་དེ་དཔེ་ཉེན་ཁ་ཆེན་པོ་རེད་བསམ་གི་འདུག་ང་། ལགས་སོ། ཕལ་ཆེར་ངའི་ངོས་ནས་བཀའ་འདྲི་ཞུ་ཡ་ད་རང་ཡིན། རྣམ་པ་གཉིས་ངོས་ནས་དམིགས་བསལ་གོང་ཞུས་ཀྱི་གནས་ཚུལ་གཉིས་དང་འབྲེལ་བའི་ཐོག་ནས་གསུང་ཡ་ལྷག་པ་གལ་ཆུང་ཡོད་ན་གསུང་རོགས་གནང་། དེ་མིན་ན་ད་རང་ཡིན་བཀའ་འདྲི་ཞུ་ཡ། ལགས་རེད། ད་ང་ཚོ་ཡང་གནས་ཚུལ་གོ་ཡ་གཅིག་ལ་འདི་འདྲ་ཞིག་འདུག་ད་ལྟ་ཁམས་རྫ་ཆུ་གི་གནས་ཚུལ་ལྟ་བུ་ཡིན་ན་ཨ་ནི་ས་གནས་ཀྱི་དཔོན་པོ་དང་ཨ་ནི་ཚོང་པ། དེ་ཚོ་མཉམ་རུབ་ཁ་མཐུན་བྱས་ནས་ཨ་ནི་གཏེར་ཁ་སྔོག་གི་འདུག་འདི་གནས་ཚུལ་ཕྱི་ལོགས་བཏང་ན་འགྲིག་གི་མ་རེད། གནས་ཚུལ་གོང་རིམ་ལ་བསྟན་ན་འགྲིག་གི་མ་རེད། ཉེས་པ་བཏང་ངེས་དེ་འདྲ་ཞིག་ཟེར་གི་འདུག་དེ་འདྲ་གི་གནས་ཚུལ་ཞིག་འདུག་དེ་ཡིན་དུས་ངན་པ་ལག་འབྲེལ་ཟེར་བ་རེད། དེ་འདྲ་ཞིག་ཡོང་བསྡད་ཀྱི་ཡོད་པ་གསལ་པོ་རེད་ཤག་འཇུ་བསྟན་སྐྱོང་ལགས། ལགས་སོ། ད་རང་ཡིན། ང་ཚོ་དུས་ཚོད་གནང་བ་ཐུགས་རྗེ་ཆེ། རྣམ་པ་གཉིས་བཀའ་དྲིན་ཆེ། ལགས་སོ།